Scenario now feel more likely? Yes, indeed. If you look at the trajectory of the Chinese military threat against Taiwan, it is more likely. ཨོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨོ་ནི་ཡང་དེ་རིང་འདི་དང་ང་ཚོ་བརྙན་ཐུང་གི་ནང་ལ་དེ་འདྲའི་སྐད་ཆ་བཤད་ཡས་ད་གནད་དོན་འདྲ་བོ་ཡིན་ན་རེད། ད་ང་ཚོ་བརྗོད་གཞི་འདྲ་བོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་འདི་ད་ཁ་སང་ཐོ་བ་ཚང་གི་བརྙན་ཐུང་ཅིག་ད་ལྟ་ང་ཚོ་ག་རེ་ཟེར་དེ་ཡོང་བཞིན་པའི་དེ་ད་2027གི་ལོ་དེ་ལ་གང་ལྟར་ད་རྒྱ་ནག་གི་ངོས་ནས་དེ་རེད་ད་ཕར་ཐའེ་ཝན་ལ་ད་འདི་བཙན་འཛུལ་བྱེད་ཡས་ད་ཉེན་ཁ་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མ་གང་ལྟར་ད་དེའི་སྐབས་སུ་གང་ལྟར་ད་རྒྱ་ནག་གི་ངོས་ནས་གང་ལྟར་ད་ཐའེ་ཝན་དེ་དེ་རེད་གང་ལྟར་ད་ཟ་གི་རེད་ལབ་ནས་དེ་རེད་གང་ལྟར་ད་ཕའི་གནད་དོན་ཅིག་སྐོར་ལ་ཁ་སང་ཐོ་གང་ལྟར་ད་བརྙན་ཐུང་ཅིག་གསན་རོགས། འོ་དེར་སོང་ད་གང་ལྟར་དེ་རིང་གི་བརྙན་ཐུང་དེ་ད་ལྟ་ང་ཚོ་ཁ་སང་གི་ད་ལྟ་བརྙན་ཐུང་དེ་ད་ང་ཚོ་ལྷག་འཕྲོ་འདྲ་བོ་དེ་ཡིན་ན་རེད། ཡང་མ་གང་ལྟར་ད་ཁ་སང་གི་བརྙན་ཐུང་དེ་ད་གང་ལྟར་ལེ་ཚན་གཉིས་པ་དེ་གང་ལྟར་ད་དེ་རིང་གི་ད་ལྟ་བརྙན་ཐུང་དེ་གང་ལྟར་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་ད་ལྟ་ང་ཚོ་དབྱིན་ཇིའི་སྐད་ནས་ཞུས་པ་ནི་ད་ལྟ་ང་ཚོ་ཁ་སང་གི་བརྙན་ཐུང་ད་ལྟ་ང་ཚོ་པར་ཊི་1་དེ་ད་ལྟ་དེ་རིང་གི་བརྙན་ཐུང་དེ་གང་ལྟར་ད་པར་ཊི་གང་ལྟར་ད་2འདྲ་བོ་དེ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་བྱས་ད་དེ་ཡང་ད་ལྟ་དེ་ད་ཁ་སང་གི་ད་ལྟ་ང་ཚོ་བརྙན་ཐུང་འདི་གི་ནང་ལོགས་ད་ངས་ག་རེ་ཟེར་དེ་ཕའི་ད་བརྙན་ཐུང་གི་དེ་རེད་ག་ད་བརྗོད་གཞི་ནང་ལ་བྲིས་པ་ནང་ད་ཡི་དེ་རེད་ག་ད་ཕའི་ད་སྐད་ཆ་ཅིག་གལ་ཅིག་བཤད་མེད་རེད་བ། དེ་ཡང་དཔེར་ན་ད་དེ་ཁ་སང་གི་དེ་རེད་ད་བརྙན་ཐུང་གི་བརྗོད་གཞི་ནང་ལོགས་ད་ག་རེ་ཟེར་དེ་ད་2027གི་ལོ་དེ་ལ་ག་ད་རྒྱ་ནག་གི་ངོས་ནས་དེ་རེད་ད་ཕར་ཐའེ་ཝན་ལ་བཙན་འཛུལ་བྱེད་ཉེན་ཁ་ཡོད་རེད་དེ་རེད་ཅིག་བྲིས་ཡོད་རེད། དེ་ན་ད་ཕའི་ད་བརྙན་ཐུང་ནང་ལོགས་ད་དེ་རེད་དོག་དེ་ག་ད་ཐའེ་ཝན་ད་ང་ཚོ་དེ་རྒྱ་ནག་གཉིས་བར་གྱི་དེ་རེད་ད་ང་ཚོ་ལོ་རྒྱུས་ཀྱི་འབྲེལ་བ་ཡང་མ་དེ་རེད་ག་ད་ལོ་རྒྱུས་ཀྱི་དེ་ག་ད་རྙོག་དྲ་ཅིག་གང་ལ་ཅིག་བཤད་རེད་བ། འོ་དེ་འདྲ་སོང་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གཉིས་པ་དེ་ནང་ལོགས་ད་ང་ཚོ་བརྗོད་གཞི་ནང་ལ་བྲིས་པ་ནང་ད་གི་ད་ཡང་སྙིང་ད་ང་ཚོ་2027གི་ལོ་དེ་ལ་གང་ལྟར་རྒྱ་ནག་གི་ངོས་ནས་དེ་རེད་ད་ཕར་ཐའེ་ཝན་ལ་བཙན་འཛུལ་དེ་ག་འདྲ་བྱས་རེད། རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་དེ་རེད་དམག་དང་ཚུགས་ལ་ཉམས་ཞིབ་བྱེད་མཁན་རེད་བ། ཨ་ནི་དེ་མཉམ་དུ་ང་ཚོ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ནས་ད་གང་ལྟར་ཁོང་ཚོ་ནས་དེ་ད་ཚོད་དཔག་དེ་ཞེད་སྣང་ཚ་པོ་དེ་ག་རེ་སྐྱེ་ས་དེ་གང་ལྟར་2027གི་ལོ་ལ་གང་ལྟར་ད་རྒྱ་ནག་གི་ངོས་ནས་གང་ལྟར་ད་ཕར་ཐའེ་ཝན་ལ་ད་བཙན་འཛུལ་དེ་བྱེད་ཀྱི་རེད་གང་ལྟར་ཁོང་ཚོ་ཅིག་ཚོད་དཔག་རྒྱག་རེད་བ། འོ་དེ་ཚོད་དཔག་རྒྱག་པ་ནང་ད་གི་ཨ་ནི་དེ་ལ་ཚོད་དཔག་དེ་རྒྱག་ག་ལ་ཁོང་ཚོ་ལ་ད་ཕའི་རྒྱུ་མཚན་ག་རེ་ག་རེ་སྤྲད་ཡོད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་དེ་ཚོད་དཔག་དེ་རྒྱག་ཐུབ་པའི་དེ་རེད་ད་ང་ཚོ་གི་ག་རེ་ད་དེ་དཔང་རྟགས་ཀྱི་ཟུར་གང་ལྟར་ད་གཞི་བཞག་ས་ག་རེ་ག་རེ་འདྲ་བོ་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་གང་ལྟར་བཤད་རོགས་ཅིག་ཆགས་ཐལ་ཤོར་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་དེ་ག་རེ་བཤད་རེད་ཟེར་ན་དེ་ད་ག་ས་དེ་ད་ཆབ་སྲིད་སྒང་ལ་དེ་རེད་ད་དཔྱད་པ་བྱེད་མཁན་དེ་ཚོ་གིས་ད་གང་ལྟར་ཕའི་ཚོད་དཔག་རྒྱག་པ་ནང་ད་གི་དེ་ད་ང་ཚོ་དངོས་ཡོད་གནས་ཚུལ་དེ་ད་2027གི་ལོ་དེ་ལ་རྒྱ་མིའི་ཁ་ནས་དེ་རེད་ཕར་ཐའེ་ཝན་ལ་བཙན་འཛུལ་བྱས་པ་ན་ད་དེའི་སྐབས་སུ་ད་ཨ་རིའི་ཁ་ནས་དེ་རེད་ད་ཐའེ་ཝན་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་ད་ཕའི་ནང་ལ་དེ་རེད་ད་རྒྱ་མི་གི་བཙན་འཛུལ་དེ་བཀག་ག་ཡིན་ན་རེད་མ་གང་ལྟར་ཕའི་ནང་ལ་དེ་ད་ཐའེ་ཝན་ལ་རོགས་པ་བྱས་དེ་རེད་ད་དམག་སྤྱི་གི་ཟུར་བ་ཡང་མ་དེ་རེད་ད་ང་ཚོ་ཐབས་ཇུས་ཟུར་ད་དེ་གང་ལྟར་གལ་ཆེ་བོ་ག་རེ་ག་རེ་འདྲ་བོ་ཅིག་བཏིང་གི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་གང་ལྟར་བཤད་རོགས་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་ད་དེ་2027དེ་རེད་ད་ང་ཚོ་དམག་འཐབ་ས་ད་ཡོང་བའི་རེད། དེ་ཡིན་ན་གང་ལྟར་ཨ་རི་གི་གང་ལྟར་ད་དེ་གི་དམག་འཐབ་དེ་བཀག་ཡ་ཆེད་དུ་ད་དེ་གི་འཆར་གཞི་ད་གང་ལྟར་ད་དམག་གཞི་ཐབས་ཇུས་དེ་ག་ལ་གང་ལྟར་ད་ད་དེ་ཅི་ལ་ཕའི་བཏིང་ཚར་སྐྱོ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ད་དེའི་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ནང་ལ་གང་ལྟར་བཤད་རོགས་ཅིག་ཆགས་བསྡད་རེད་བ། འོ་དེར་སོང་ད་གང་ལྟར་དེ་རིང་གི་བརྙན་ཐུང་དེ་ད་ང་ཚོ་ཁ་སང་གི་དེ་ད་བརྙན་ཐུང་དང་པོ་དང་མ་འདྲ་བ་ཏིག་ཙམ་ད་དབྱིངས་ཚ་བོ་ཡང་མ་ཏིག་ཙམ་ད་བྲོ་བ་ཆེ་བོ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ད་བརྙན་ཐུང་གི་དེ་རེད་ད་མཐའ་མ་ཚོ་ནང་ལ་དེ་ལས་ཡང་གང་ལྟར་ཏིག་ཙམ་ད་བྲོ་བ་ཆེ་རོགས་ཅིག་གང་ལྟར་ཅིག་ཡོད་རེད་བ། འོ་དེར་སོང་ད་དེ་ད་ངའི་བརྙན་ཐུང་གཟིགས་མཁན་རྣམས་ཀྱིས་ད་དེ་རིང་གི་བརྙན་ཐུང་དེ་གང་ལྟར་ད་མགོ་ནས་ཨ་ནི་མཇུག་བར་དུ་གང་ལྟར་ངས་ལྟ་ཐུབ་པའི་གང་ལྟར་ད་རེ་བ་འདྲ་བོ་ཅིག་གང་ལྟར་ཅིག་རྒྱག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་མགོ་ནས་མཇུག་བར་དུ་ལྟ་བ་ན་རྒྱ་ཆེ་ཆེ་གང་ལྟར་དེ་དུས་ཚོད་འཕྲོ་བརླག་མེད་པ་ཞིག་ངས་བྱས་ཏེ་ཕའི་གང་ལྟར་ད་ཅིག་ཐག་བཅད་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ད་ཚང་མས་གང་ལྟར་ད་མགོ་ནས་ཨ་ནི་མཇུག་བར་དུ་གང་ལྟར་ད་ངས་ལྟ་ཐུབ་པའི་དེ་རེད་གང་ལྟར་ད་རེ་བ་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་བསྡད་རེད། ཨོ་ད་དེ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ཡིན་ན་རེད་དེ་རུང་ད་དེ་རེད་ཆབ་སྲིད་སྒང་ལ་དེ་ད་དཔྱད་པ་བྱེད་མཁན་དེ་ཚོ་གི་ངོས་ནས་གང་ལྟར་ད་དེ་2027གི་ལོ་དེ་ལ་གང་ལྟར་ད་རྒྱ་ནག་གིས་ནི་དེ་རེད་ཕར་ཐའེ་ཝན་ལ་དེ་རེད་ད་བཙན་འཛུལ་བྱེད་ཀྱི་རེད་ལབ་མཁན་དེ་ག་ལ་ཁོང་ཚོ་ངོས་ནས་དེ་རེད་ད། རྒྱུ་མཚན་གྱི་ཟུར་ཡང་མ་གང་ལྟར་ཁོང་ཚོ་དེ་རེད་ད་གང་ལྟར་ཕའི་དཔང་རྟགས་ཀྱི་ཟུར་གང་ལྟར་ཅིག་བསྟན་གྱི་རེད་བ། འོ་ད་དེ་གང་ལྟར་ད་རྒྱུ་མཚན་གང་ལྟར་དེ་གི་དཔང་རྟགས་ཟུར་གང་ལྟར་ད་གཞི་བཞག་བཞག་གཙོ་བོ་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཕའི་ད་ང་ཚོ་རྒྱ་ནག་གི་ནང་ལ་ཡོད་རྒྱུ་དེ་ད་དམར་ཤོག་གི་ངོས་ནས་དེ་རེད་ཕར་ད་ལྟ་ཐའེ་ཝན་ལ་གཟིགས་པའི་དེ་རེད་སྲིད་ཇུས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ད་ལྟ་རང་གི་དུས་ཚོད་ལ་ཕའི་ད་ང་ཚོ་རྒྱ་ནག་གི་ངོས་ནས་དེ་རེད་ད་ད་ལྟ་རྒྱ་ནག་གི་དེ་རེད་བདེ་སྲུང་ཅིག་རེད། ཨ་ནི་ད་ལྟ་རྒྱ་ནག་གི་དམག་མི་ཨ་ནི་ད་གང་ལྟར་དམག་མི་དང་འབྲེལ་ཡོད་དེ་རེད་ད་ལས་འཆར་མང་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་ད་མཚོན་ཆ་བཟོ་ཡ་རེད་ད་གང་ལྟར་ད་ཅིག་མང་པོ་ཞེ་པོ་རེད་བ། འོ་དེ་ཚོ་སྐོར་ལ་ནི་ཁོང་ཚོ་གི་དོ་སྣང་ཞིག་བཏང་ཅིག་ཡང་མ་དེའི་སྒང་ལ་ཡར་རྒྱས་བཏང་སྟངས་ཤིག་ཡང་མ་དེའི་སྒང་ལ་གང་ལྟར་དེ་ཁོང་ཚོ་ཕའི་ཤུགས་རྒྱག་སྟངས་ཤིག་རེད་བ། འོ་དེ་ཚོ་ལ་གཞི་བཞག་བྱས་གང་ལྟར་ད་ད་2027གི་ལོ་དེ་ལ་གང་ལྟར་རྒྱ་ཆེ་ཆེ་གང་ལྟར་རྒྱ་ནག་གི་ནས་དེ་རེད་ད་ཐའེ་ཝན་ལ་གང་ལྟར་ད་བཙན་འཛུལ་བྱེད་ཡག་གི་ཉེན་ཁ་ཞིག་འདུག་ཟེར་གང་ལྟར་ད་ཕའི་ཚོད་དཔག་ཞིག་གང་ལྟར་ཅིག་ད་ལྟའི་ཆར་ད་གནས་ཚུལ་ཞིབ་པ་གང་ལྟར་ཅིག་རྒྱ་གར་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ད་ལྟ་ང་ཚོ་ག་ཟེར་ད་ལྟ་དེ་ད་རྒྱ་ནག་དམར་ཤོག་གི་ངོས་ནས་དེ་ད་གང་ལྟར་ཕར་ད་ལྟ་ཐའེ་ཝན་ལ་ཟིན་པའི་སྲིད་ཇུས་དེ་ད་དཔེ་ཇི་ལྟར་ད་ང་ཚོ་ད་ག་ད་རྒྱ་ནག་ནང་ལ་དེ་རེད་ད་སྲིད་འཛིན་འདྲ་མ་འདྲ་སླེབས་པ་ལ་བལྟས་བྱས་དེ་རེད་སྲིད་ཇུས་དེ་སེ་ལོགས་ཀ་འདྲ་བོ་ཞིག་ད་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ན་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེབས་ཡང་ད་ང་ཚོ་རྒྱ་ནག་གི་ནང་ལོགས་དེ་རེད་ད་རྒྱ་ནག་གི་དེ་རེད་བདེ་སྲུང་དང་ཨ་ནི་དམག་མི་དང་དེ་རེད་ད་དམག་མི་དང་འབྲེལ་བ་གི་དེ་རེད་ད་གང་ལྟར་ལས་འགུལ་དང་དེ་རེད་ལས་འཆར་བཙུགས་ན་ཁོང་ཚོས་ཕེབས་ད་དོ་སྣང་ཞིག་ད་ཕེབས་ཤུགས་རྒྱག་སྟངས་ཡང་མིན་ཕེབས་གང་ལྟར་ད་ཅིག་གང་ལྟར་ཁོང་ཚོས་ད། ཡར་རྒྱས་བཏང་སྟངས་འགྱུར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་རྒྱལ་སྤྱི་གི་གང་ལྟར་ད་རྒྱ་ནག་གི་ནས་གང་ལྟར་ད་ད་ལྟ་རང་ཅིག་གྲ་སྒྲིག་ཅིག་གང་ལྟར་བྱེད་འདུག་ལ་རེད་བ། ད་འདི་གི་གྲ་སྒྲིག་ག་རེ་ཆགས་གང་ལྟར་ད་དམག་རྒྱག་ག་ཡི་གང་ལྟར་ད་གྲ་སྒྲིག་དེ་གང་ལྟར་ཅིག་བྱེད་དེ་རེད་བ། ད་གལ་སྲིད་ད་མ་འོངས་པ་གང་ལྟར་རྒྱ་ནག་དེ་གང་ལྟར་དམག་ཞིག་ལ་འཛུལ་འོ་བྱེད་འོ་ད་དེ་གང་ལྟར་ཐའེ་ཝན་གི་དེ་དག་ལ་གང་ལྟར་དམག་ཞིག་མ་གཏོགས་ཨ་ནི་དེ་ལས་དམག་གཞན་སྣ་ཚོགས་ཅིག་ཕལ་ཆེར་ད་ཤོར་ར་ད་ཁག་པོ་རེད་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤོར་འོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ཐའེ་ཝན་གྱི་དེ་རེད་གང་ལྟར་ད་གནད་འགག་ཞིག་ལ་བརྟེན་བྱས་གང་ལྟར་ད་རྒྱ་ནག་དེ་དམག་ལ་འཛུལ་བྱུང་ན་ད་དེའི་སྐབས་སུ་རྡོག་རྡོག་ཤ་གང་ལྟར་ད་རྒྱ་ནག་དེ་གང་ལྟར་ད་ཨ་རི་གང་ལྟར་དམག་མི་མཉམ་དུ་གང་ལྟར་དམག་རྒྱག་གི་ཡོད་དེ་གང་ལྟར་གཏན་འཁེལ་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གང་ལྟར་ད་ཕའི་གནད་འགག་ཞིག་ལ་གཞིགས་བྱས་གང་ལྟར་ད་རྒྱ་ནག་གི་དམག་མི་དེ་གང་ལྟར་ད་ཨ་རི་གི་དམག་མི་མཉམ་དུ་དམག་རྒྱག་ཐུབ་པའི་དེ་འདྲ་གང་ལྟར་ད་ཕའི་དམག་མི་ཅིག་བཟོ་རེད་བ། ཡང་མིན་དེ་ད་གང་ལྟར་ཨ་རི་གི་དམག་མི་དེ་གང་ལྟར་ད་ཁ་གཏད་བཅག་ཐུབ་མཁན་གྱི་དེ་འདྲ་གང་ལྟར་ད་དམག་མི་འདྲ་བོ་ཞིག་གང་ལྟར་ད་ལྟ་དེ་ཚོ་ལ་གང་ལྟར་རྒྱ་ནག་གི་གང་ལྟར་དམག་མི་དེ་གང་ལྟར་ཅིག་བཟོ་ཡོད་རེད་བ། འོ་དེ་བཟོ་ཡོད་བ་ནང་ད་གང་ལྟར་དེ་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་བཟོ་གི་འདུག་ལབ་ནས་དེ་གང་ལྟར་ད་ཕའི་བསམ་ཚུལ་གྱི་ཟུར་ཡང་དེ་གང་ལྟར་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་རེད་བ། འོ་ད་དེ་གི་བསམ་ཚུལ་དང་དེ་གང་ལྟར་གླེང་སློང་ཚོ་ལ་གཞི་བཞག་བྱས་ད་གང་ལྟར་རྒྱ་ཆེ་ཆེ་གང་ལྟར་ད་2027་28་ཚོ་ལ་གང་ལྟར་ད་རྒྱ་ནག་གི་ནས་དེ་རེད་ད་ཕ་ཐའེ་ཝན་ལ་གང་ལྟར་ད་བཙན་འཛུལ་དེ་བྱེད་ཀྱི་རེད་ཟེར་བྱས་ད་དེ་འདྲ་གང་ལྟར་ཕའི་ཚོད་དཔག་ཞིག་གང་ལྟར་ཅིག་རྒྱག་གི་རེད་བ་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་ད་ལྟ་ང་ཚོ་རྒྱ་ནག་གི་ནང་ལོགས་དེར་ང་ཚོ་ག་རེ་ཟེར་དེ་རེད་ད། མཚོན་ཆ་ཅིག་རེད། ཨ་ནི་ད་ལྟ་དམག་མི་དང་དེ་རེད་ད་ང་ཚོ་བདེ་སྲུང་གི་ལ་ཨ་ནི་ཁོང་ཚོས་ཏིག་ཙམ་ཡར་རྒྱས་བཏང་ཡ་ཡང་མ་ག་དེ་ག་ལ་ཏིག་ཙམ་འགྲོ་སོང་མང་རུ་བཏང་ཡ་ཡང་མ་དེ་ག་ལ་ཏིག་ཙམ་དོ་སྣང་ཤུགས་ཆེ་རུ་བཏང་ཡ་སྤྱི་བཏང་ད་ང་ཚོ་ད་སྤྱི་ལོ་ད་2000་ཟེར་ག་ད་ཁོང་ཚོས་ད་འགོ་དེ་བཙུགས་ཡ་རེད་བ། དེ་ག་ས་ད་དེ་སྤྱི་ལོ་ད་2000་ཟེར་མ་འགོ་བཙུགས་བྱས་ད་རྒྱ་ནག་གི་དཔལ་འབྱོར་དེ་ཏིག་ཙམ་ད་ཡར་རྒྱས་ཅིག་ག་ད་ཅིག་འགྲོ་དེ་རེད་བ། འོ་དེ་ར་སོང་ཨ་ནི་ད་ག་ད་དེའི་སྐབས་སུ་ཁོང་ཚོས་ནས་ད་ག་ད་དཔལ་འབྱོར་ཙམ་མ་ཡིན་པ་ཨ་ནི་ད་ག་ད་ཕྱོགས་གཞན་མ་ཅིག་ནས་ད་ག་ད་ཏིག་ཙམ་ད་བདེ་སྲུང་ག་ལ་ཏིག་ཙམ་ད་ཡར་རྒྱས་བཏང་ད་ག་ད་ཏིག་ཙམ་དོ་སྣང་བྱས་ད་ག་ད་དེ་ཚོ་ནས་ག་ད་ཅིག་འགོ་བཙུགས་ཡ་རེད་བ། ད་དེ་ཡང་དཔེར་ན་དེའི་སྐབས་སུ་ང་ཚོ་རྒྱ་ནག་གི་ད་ལྟ་སྲིད་འཛིན་དེ་ད་ཅང་ཙེ་མིན་དང་ཨ་ནི་ད་ལྟ་ཧུའུ་ཅིན་ཐའོ་ཚོ་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་སོང་ད་གང་ལྟར་ཁོང་ཚོའི་སྐབས་སུ་ཏིག་གང་ལྟར་ཡར་རྒྱས་དང་ཏིག་གང་ལྟར་འགྲོ་སོང་དང་ད་ལྟ་ཅིག་མང་དུ་ཏིག་གང་ལྟར་འགོ་འདྲ་ཅིག་གང་ལྟར་ཅིག་བཙུགས་ཡོད་བ། ད་ཡིན་ན་གང་ལྟར་ཁོང་ཚོའི་སྐབས་སུ་གང་ལྟར་དེ་འདྲའི་འགོ་ཞིག་བཙུགས་ཡོད་ན་དེ་འདྲའི་རྦད་དེ་ཞེད་སྣང་ཚ་པོ་དང་དེ་འདྲའི་ཞེ་པོ་ཅིག་རྦད་དེ་བས་གང་ལྟར་ག་ལ་འགྱུར་བ་རྦད་དེ་ད་རྦད་དེ་ཧང་སང་དེ་འདྲ་ད་གལ་ཅིག་བཏང་ཡ་མ་བ། ད་ཡིན་ན་ད་ང་ཚོ་ག་རེ་ཟེར་ན་འདི་ད་ལྟ་རྒྱ་ནག་གི་དེ་རེད་ད་ང་ཚོ་བདེ་སྲུང་གཅིག་རེད། ཨ་ནི་ད་ལྟ་ང་ཚོ་དམག་མི་དང་དེ་རེད་ད་མཚོན་ཆ་གི་སྒང་ལ་ཏིག་ཙམ་ད་འགྲོ་སོང་ཤུགས་ཆེ་བོ་མང་རུ་བཏང་ཡ་རེད་བ། ཡང་མིན་ག་ད་དེ་སྒང་ལ་དོ་སྣང་ཤུགས་ཆེ་བོ་དེ་ད་ག་དེ་བཏང་ཡ་འགོ་ཚུགས་དེ་ད་ད་དེ་2000་ད་ལྟ་ང་ཚོ་12་དང་13་རེད་བ། འོ་དེ་ཚོ་སྐབས་ལ་ད་རྒྱ་ནག་གི་ཞེ་པོ་ཅིག་ད་དེ་སྒང་ལ་དོ་སྣང་དེ་བྱེད་ཅིག་ག་ད་ཅིག་འགོ་བཙུགས་ས་ཅིག་རེད་བ། ད་དེ་ཡང་ད་ལྟ་ང་ཚོ་2012་དང་13་ལ་ཡི་སྐབས་སུ་ད་དེའི་སྐབས་སུ་ད་ང་ཚོ་རྒྱ་ནག་གི་ནང་ལ་ད་ང་ཚོ་ད་ལྟ་གི་ད་ལྟ་རྒྱ་ནག་གི་སྲིད་འཛིན་ད་ལྟ་ཞི་ཅིན་ཕིང་དེ་ག་ད་སླེབས་ག་ད་ཅིག་འགོ་བཙུགས་ཡོད་རེད་བ། ད་ལྟ་ང་ཚོ་ཞི་ཅིན་ཕིང་དེ་ག་ད་རྒྱ་ནག་ནང་སླེབས་པ་ནས་བཟུང་རྗེས་ནི་ག་ད་ཁོ་གི་ངོས་ནས་ག་ད་ཕེབས་ད་ང་ཚོ་ད་རྒྱ་ནག་ནང་ལོགས་ཀྱི་ནང་ལ་ད་དེ་རིང་ང་ཚོ་དམར་ཤོག་གི་དེ་རིང་ག་ད་འགྲོ་སྟངས་ཅིག་ཡིན་ན་རེད། ད་ལྟ་ང་ཚོ་དམར་ཤོག་གི་གཞུང་དེ་དང་ད་ལྟ་རྒྱ་ནག་མི་མང་གཉིས་བར་ག་ད་འབྲེལ་བ་བཞག་སྟངས་ཅིག་རེད། ད་དེ་ལས་ཡང་གལ་ཆེ་དེ་ག་ད་ཕེབས་ད་དམར་ཤོག་གི་ནང་ལ་ད་དེ་རིང་ག་ད་སྲིད་འཛིན་གདམ་ལུགས་གདམ་སྟངས་ཀྱི་དེ་རིང་ག་ད་འགྲོ་སྟངས་མང་པོ་ཞེ་པོ་ཅིག་རེད་བ། འོ་ད་དེ་ག་ད་འགྲོ་སྟངས་ཚུར་ག་ད་ཁོ་གི་ནས་ག་ད་འགྱུར་བ་མང་པོ་ཞེ་པོ་ཅིག་ག་ད་ཅིག་བཏང་ཡོད་བ། ཨ་ནི་ད་དེའི་ག་ད་འགྱུར་བ་བཏང་གི་ག་ད་དམིགས་ཡུལ་དེ་ཡང་རྡོག་རྡོག་བཤད་ན་ཁོ་རང་གི་ག་ད་དབང་ཆ་དེ་ག་ད་མུ་མཐུད་ག་ད་གནས་ཡིན་ན་རེད། ག་ད་མ་འོངས་པ་ཁོ་རང་ལ་དེ་རེད་ད་ཕེ་ག་ད་དེ་དཀའ་ངལ་སྤྲད་མཁན་ཡང་མ་ཁོ་རང་ལ་དེ་རེད་འགྲན་བསྡུར་ཤུགས་ཆེ་བོ་བཏང་མཁན་དེ་རེད་ག་མི་འདྲ་བོ་ཅིག་ག་ད་མ་ཡོང་བ་དེ་རེད་ག་ད་ཆེད་དུ་ག་ད་ཕེ་ག་ད་ཁོའི་ག་ད་རྒྱ་ནག་དམར་ཤོག་ག་ད་འགྲོ་སྟངས་དེ་ལ་ག་ད་འགྱུར་བ་མང་པོ་ཞེ་པོ་ཅིག་ག་ད་ཅིག་བཏང་ཡོད་རེད་བ། ཨ་ནི་ད་དེ་གི་འགྱུར་བ་དེ་ད་ནང་ལོགས་ཀྱི་འགྱུར་བ་དེ་ཙམ་མ་ཡིན་པ་ཨ་ནི་ཁོ་གི་ངོས་ནས་ད་ག་ཟེར་ད་དེ་རྒྱ་ནག་གི་ངོས་ནས་དེ་རེད་ད་ང་ཚོ་ད་ཕྱིའི་རྒྱལ་ཁབ་མཉམ་དུ་ག་ད་འབྲེལ་བ་བཞག་སྟངས་ཅིག་ཡིན་ནའང་རེད། ད་ང་ཚོ་དེ་ག་ཟེར་འཛམ་གླིང་སྡིངས་ཆ་གི་སྒང་ལ་དེ་རེད་ད་ང་ཚོ་རྒྱ་ནག་གི་དེ་རེད་ད་ཕེ་སྐད་ཆ་བཤད་སྟངས་ཡང་མ་དེ་རེད་ག་ད་རྒྱ་ནག་གི་དེ་རེད་ད་རྣམ་འགྱུར་སྟོན་སྟངས་ཅིག་རེད་བ། འོ་ད་དེ་ཚོ་སྒང་ལ་ད་ག་ཟེར་དེ་ད་སྔོན་མ་གི་དེ་རེད་རྒྱ་ནག་གི་སྲིད་འཛིན་ད་ཅང་ཙེ་མིན་ད་ཧུའུ་ཅིན་ཐའོ་ཚོ་དང་མ་འདྲ་བ་ག་ད་ཁོ་ཡི་ངོས་ནས་ཞེ་པོ་ཅིག་ག་ད་ཕེ་འགྱུར་བ་ཞེ་པོ་ཅིག་ག་ད་ཅིག་བཏང་ཡོད་བ། ཨ་ནི་ད་དེ་གི་འགྱུར་བ་དེ་ག་ད་བཏང་གི་དམིགས་ཡུལ་དང་རྡོག་རྡོག་བཤད་ན་ད་དེའི་སྐབས་སུ་ག་ད་ཞི་ཅིན་ཕིང་གིས་ད་ག་ད་ཕེ་ཁོ་གི་ག་ད་འགྲེལ་བཤད་སོགས་ཡང་མ་ཁོ་གི་རྣམ་འགྱུར་དེ་ག་རེ་བསྟན་ཟེར་ད་དེ་ག་ད་ད་ལྟ་གི་དུས་ཚོད་ག་ད་རྒྱ་ནག་དེ་ག་ད་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་རྦད་དེ་ད་སྟོབས་ཆེན་རྒྱལ་ཁབ་ཡང་མ་ག་ལ་གང་འཚམ་རྦད་དེ་ད་ཅིག་སྟོབས་ཆེ་བོ་ཞིག་ག་ད་ཅིག་ཆགས་སོང་བ། འོ་དེ་སྟོབས་ཆེ་བོ་ཆགས་པ་ནང་ད་ག་དེ་ལ་གཞིགས་པའི་ད་རྣམ་འགྱུར་ཞིག་དང་དེ་ལ་གཞིགས་པའི་ག་ད་ཕེ་ད་ག་ད་ཁ་ལོ་ད་དེ་འགྲོ་སྟངས་འདྲ་བོ་ཞིག་ག་རེ་འདུག་དེ་འདྲ་ག་ད་ཕེ་ཁོ་ཡི་འགྲེལ་བཤད་རྒྱབ་བྱས་ན་ད་དེ་ག་ད་འགྱུར་བ་ཚང་མ་ག་ད་ཁོ་ཡི་བཏང་འགྱུར་འདྲ་བོ་ཞིག་ག་ད་ཅིག་ཆགས་དེ་ཡོད་བ། ཨ་ནི་དེ་གི་འགྱུར་བ་དུ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དེ་ཞི་ཅིན་ཕིང་གང་ལྟར་ད་རྒྱ་ནག་ནང་གང་ལྟར་སླེབས་པ་ནས་བཟུང་རྗེས་ཨ་ནི་གང་ལྟར་ཁོ་གི་ནས་ད་དེ་རིང་ཏིག་ཙམ་ད་འགྱུར་བ་ཞེད་སྣང་ཚ་པོ་ཡང་ཏིག་ཙམ་གང་ལྟར་ད་འགྱུར་བ་ཤུགས་ཆེ་ཤོས་ཤིག་ད་ག་རེ་སྒང་ལ་བཏང་ཡ་རེད་ཟེར་ད་དེ་ད་ངས་སྔོན་ལ་བཤད་པ་ནང་ལྟར་ཡིན་ད་ང་ཚོ་རྒྱ་ནག་གི་དེ་རིང་ད་ང་ཚོ་བདེ་སྲུང་གི་སྒང་ལ་ཡིན་ན་རེད། དེ་ང་ཚོ་ད་རྒྱ་ནག་ད་ལྟ་བས་ད་ལྟ་རྒྱ་ནག་གི་ད་དམག་མི་ལོ་རུ་ཨ་ནི་དམག་མི་ཨ་ནི་དེ་མཉམ་དུ་ད་ང་ཚོ་ད་དེ་རེད་ ག་ད་དམག་མི་དང་འབྲེལ་ཡོད་དེ་རེད། ད་ང་ཚོ་མཚོན་ཆ་བཟོ་ཡས་ཀྱི་དེ་རེད། ག་ད་ད་ལས་འཆར་དང་ལས་འགུལ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་ཚོ་སྒང་ལ་རྦད་དེ་སྔར་དང་མ་འདྲ་བའི་རྦད་དེ་ཞེ་པོ་ཅིག་ག་ད་ད་དོ་སྣང་བྱེད་རེད་བ། ཡང་མིན་ན་ཞེ་པོ་ཅིག་ག་ད་ད་རྦད་དེ་ཡར་རྒྱས་བཏང་རེད་བ། དེ་ཚོ་ཙམ་མ་ཡིན་པ་དེ་ཚོ་སྒང་ལ་རྦད་དེ་ད་སྔོན་མ་ཡི་དེ་རེད་སྲིད་འཛིན་དེ་ཚོ་མ་འདྲ་བ་ག་ད་རྦད་དེ་འགྲོ་སོང་བཏང་ཞེ་པོ་ཅིག་ག་ད་ད་མང་རུ་བཏང་དེ་རེད། ག་ད་རྦད་ཁོ་ཡི་ག་ད་འགོ་ཞེ་པོ་ཅིག་ག་ད་ཅིག་བཙུགས་རེད་བ། འོ་དེ་ཚོ་མང་པོ་ཞིག་ལ་བལྟས་རྗེས་ད་གང་ལྟར་ད་ལྟ་དེ་ག་ད་ག་རེ་ཟ་ད་ལྟ་དམར་ཤོག་གི་ནས་ག་ད་ད་ལྟ་ཐའེ་ཝན་དེ་ཟ་ཡིན་ད་པའི་སྔོན་མ་ནང་ལ་གི་རེད་བ། འོ་དེ་ལབ་པ་ནང་ད་ག་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཕའི་ད་ལྟ་རྒྱ་ནག་དེ་རེད་སྟངས་འཛིན་བྱེད་མཁན་གྱི་ད་གང་ལྟར་དམར་ཤོག་གི་དཔོན་རིགས་ཅིག་རེད་ནི་དེ་ཡང་མིན་ན་ཁོང་ཚོ་གི་བསམ་བློ་བཏང་སྟངས་ཡང་མིན་ན་ཁོང་ཚོ་གི་འཆར་གཞི་དེ་ཡང་མིན་ན་ཁོང་ཚོ་གི་གྲ་སྒྲིག་བྱེད་སྟངས་ཚང་མ་ལ་ལྟ་ཡི་སྐབས་སུ་ད་2027་ག་ད་ད་ཉེན་ཁ་དེ་ག་ད་ཡོང་བའི་ག་ད་ད་ཕའི་ག་ད་ད་རོགས་ཤིག་ག་ད་བསྟན་གྱི་འདུག་ད་དེ་ཕྱིར་ད་གང་ལྟར་གནས་ཚུལ་བས་དེ་འདྲ་གནས་ཚུལ་ཡོད་ཤེས་པའི་ག་ད་དེ་འདྲ་ག་ད་འགྲེལ་བཤད་ཅིག་ག་ད་ཅིག་རྒྱབ་བསྡད་རོགས། ཨོ། ད་དེ་མཉམ་དང་པོ་དེ་ལ་ད་ང་ཚོ་ག་རེ་ཟེར་དེ་ད་ཞི་ཅིན་ཕིང་གིས་ན་དེ་རེད་ད་ང་ཚོ་རྒྱ་ནག་གི་དེ་རེད་ད་བདེ་སྲུང་དང་མཚོན་ཆ་དང་ཡང་མིན་དེ་རེད་ད་གང་ལྟར་དམག་དང་འབྲེལ་ཡོད་དོན་ད་ཡར་རྒྱས་ག་རེ་ག་རེ་བཏང་ཡ་རེད་ལབ་མཁན་ཚོ་གང་ལ་ད་ང་ཚོ་མགོ་མ་ཟིན་ངེས་ལ་ད་དང་པོ་དེ་ལ་ང་ཚོ་དེ་ད་ཞི་ཅིན་ཕིང་དང་འབྲེལ་ཡོད་དོན་ང་ཚོ་སྐད་ཆ་གལ་ཆེ་བོ་ཞིག་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་ད་ག་ཟེར་ད་དེ་ད་ཞི་ཅིན་ཕིང་འདྲ་བོ་ཆ་བཞག་ན་ད་ང་ཚོ་ཁོ་རྒྱ་ནག་གི་སྲིད་འཛིན་དེ་ད་ང་ཚོ་2013་གི་ལོ་ལ་གང་ལྟར་ཁོ་ཅིག་སྲིད་འཛིན་ཆགས་རེད་བ། འོ་དེ་གི་ལོ་ལ་ད་ང་ཚོ་ད་ལྟ་ཕའི་རྒྱ་ནག་གི་ནང་ལ་གང་ལྟར་དེ་རེད་དམར་ཤོག་ཚོགས་པའི་དེ་ག་ད་ཚོགས་འདུ་གལ་ཆེ་ད་ལྟ་ང་ཚོ་ཏང་གི་ཚོགས་ཆེན་ལབ་མཁན་ཅིག་གང་ལྟར་ཅིག་ཡོད་བ། འོ་ད་དེ་གི་གང་ལྟར་ཚོགས་ཆེན་ཕལ་ཆེར་ད་ལྟ་12་པ་དེ་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་ད་དེ་གི་གང་ལྟར་ཚོགས་ཆེན་12་པ་ནང་ལ་ད་དེ་སྐབས་སུ་གང་ལྟར་ད་སྲིད་འཛིན་དེ་གང་ལྟར་ད་ཞི་ཅིན་ཕིང་དེ་ཅིག་ཆགས་བསྡད་རེད་བ། འོ་དེ་ར་སོང་ད་ཁོ་གི་ནས་གང་ལྟར་ད་གཏམ་བཤད་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱས་རེད་བ། ད་དེ་གི་གཏམ་བཤད་དེ་དང་ཐད་ཀར་ད་ལྟ་དེ་རྒྱ་ནག་ནང་ལོགས་ཀྱི་དཀའ་ངལ་དང་ཡང་མིན་རྒྱ་ནག་ནང་ལོགས་ཀྱི་ད་རྙོག་དྲ་ཅིག་དང་རྦད་དེ་འབྲེལ་བ་མེད་རྒྱུ་ར་ཞུ་བ། ཨ་ནི་དེ་ལས་ལྡོག་ད་ལྟ་དེ་གི་གཏམ་བཤད་དེ་གང་ལྟར་ད་རྦད་དེ་དམིགས་བཀར་གྱི་གང་ལྟར་ད་ཕྱི་ལོགས་ལ་གང་ལྟར་ཕར་རྦད་དེ་འདིར་ནི་གང་ལྟར་ད་བཤད་རྒྱུ་ར་ཞིག་གང་ལྟར་ཅིག་བྱས་རེད་བ། ད་རྡོག་རྡོག་ཕྱི་ལོགས་ལ་ཡི་སྐབས་སུ་ད་ཕྱིའི་རྒྱལ་ཁབ་ཡོད་རེད་བ། འོ་དེ་ཚོ་ལ་ཕར་གང་ལྟར་ཁོ་ཡི་འདིར་ནི་གང་ལྟར་ད་བཤད་རྒྱུ་ར་ཞིག་གང་ལྟར་ཅིག་བྱས་རེད་བ། ད་དེ་གི་གཏམ་བཤད་ན་ད་ང་ཚོ་ངས་དེ་ཕར་ཨིན་ཇིའི་ཐོག་ནས་མར་ཀློག་ཤོར་བ། ད་དེ་ན་ཁོ་ཡི་ག་རེ་ལབ་ས་ད་དེ་ལ་ད་ལྟ་དེ། Stronger we get ལབ་ད། Stronger we get ལབ་ཡི་སྐབས་སུ་ད་ང་ཚོ་ག་ཚོད་ཀྱི་སྟོབས་ཆེ་བོ་ཆགས་ཡོད་ན་རོ། ད་ང་ཚོ་ག་ཚོད་ཀྱི་ད་དམག་དང་དཔལ་འབྱོར་གྱི་སྟོབས་ཆེ་བོ་ཆགས་ཡོད་ན་ཨ་ནི་དེ་ཚོད་ཀྱི་ད་ larger obstacle and pressure will be ལབ། ད་དེ་ཚོད་གང་ལྟར་དེའི་ནང་ལ་ད་ཕའི་དཀའ་ངལ་དང་གནོན་ཤུགས་དང་གང་ལྟར་རྙོག་དྲ་དེ་གང་ལྟར་ཡོང་གི་རེད་གང་ལྟར་ཕའི་ད་ཁོའི་གཏམ་བཤད་དེ་བྱས་རོ། ཨ་ནི་ད་དེ་གི་རྗེས་ལ་ more external danger they will be ལབ། ད་རྡོག་རྡོག་བཤད་ན་དེ་ད་དེ་ག་རེ་ཟ་རྒྱ་ནག་སྟོབས་ཆེ་བོ་ཆགས་ཚར་རེད་རྗེས་ལ་ད་ཕའི་དཀའ་ངལ་དང་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་ལབ་འདུག་བ། འོ་ད་དེ་གི་དཀའ་ངལ་དང་རྙོག་དྲ་ཚང་མ་དེ་རྒྱ་ནག་ནང་ལོགས་ལ་གང་ཡང་ཡོང་གི་མ་རེད་ཟེར། དེ་ལས་ལྡོག་སྟེ་ད་དེ་ཕྱི་ལོགས་ནས་སླེབས་ཀྱི་རེད་གང་ལྟར་ཁོས་ད་ཕའི་གསལ་བོ་གསལ་རྐྱང་ཅིག་ལབ་རེད་བ། འོ་ད་དེ་གི་ཤུགས་ལ་རྡོག་རྡོག་བཤད་ན་ད་ང་ཚོ་ད་ཕྱི་ལོགས་ལ་ཡི་སྐབས་སུ་ད་ཨ་རི་ཚོ་ལ་ཡ་ད་ག་ས་ག་ཚོད་རྒྱ་ནག་དེ་སྟོབས་ཆེ་བོ་ཆགས་ན་དེ་ལ་གང་ལྟར་ཨ་རི་ཚོ་གང་ལྟར་ཅིག་དགའ་གི་མ་རེད་བ། འོ་དེ་རིང་གནད་འགག་ཅིག་ཁྲིད་ནས་གང་ལྟར་ད་ཨ་རི་གི་ནས་ཚུར་རྒྱ་ནག་ལ་བཙན་འཛུལ་བྱེད་ཀྱི་རེད་རྡོག་རྡོག་ཡིན་ན་རེད། གང་ལྟར་རྒྱ་ནག་ལ་གང་ལྟར་དཀའ་ངལ་རེད་སྤྲད་ཀྱི་རེད་རྡོག་རྡོག་གང་ལྟར་ཁོ་ཡི་ཕའི་གསལ་བོ་གསལ་རྐྱང་དེ་ཅིག་ལབ་རེད་བ། ཨ་ནི་ད་དེ་གི་རྗེས་ལ་ཁོའི་སྐད་ཆ་གལ་ཆེ་ག་རེ་ཟེར་ན། This is a reality we can't escape ལབ། ག་རེ་ཟེར་ན་དེ་ལབ་ད་ང་ཚོ་དངོས་གནས་ཚུལ་རེད་ལ། དེ་ནི་ང་ཚོ་ཕར་གཡོལ་ཐུབ་ཡ་དེ་རེད་གལ་ཡ་མ་རྡོག་རྡོག་བཤད་ན་ད་རྡོག་རྡོག་ག་རེ་ལབ་ཟེར་ན་རྒྱ་ནག་སྟོབས་ཆེ་བོ་ཆགས་ཡ་དེ་བཀག་མ་ཐུབ་པའི་དེ་རེད་ག་ད་ཕའི་གནས་སྟངས་ཅིག་རེད་ཟེར་བ། འོ་ད་དེ་སྟོབས་ཆེ་བོ་ཆགས་ན་ད་གི་ད་ཕའི་ཕྱི་ལོགས་ཀྱི་རྙོག་དྲ་དེ་ཡོང་ཡ་ད་ད་ག་ད་གཡོལ་མ་ཐུབ་པའི་དེ་རེད་ག་ད་ཁོ་ཕའི་གནས་སྟངས་ཆགས་དེ་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་ད་ང་ཚོ་རྒྱ་ནག་ངོས་ནས་ཅིག་གྲ་སྒྲིག་བྱེད་དགོས་རེད་རྡོག་རྡོག་ཡིན་ན་རེད། ང་ཚོ་རྒྱ་ནག་ངོས་ནས་དེ་ལ་གཞིགས་པའི་ག་ད་ང་ཚོ་ད་བོད་པ་གི་གཏམ་དཔེ་དེ་མ་སོང་ན་ག་ད་ཆུ་མ་ཤོར་སྔོན་ལ་ག་ད་རགས་དེ་གི་རྒྱག་དགོས་རེད་ག་ད་དེ་སྐབས་སུ་ཁོའི་གཏམ་བཤད་དེ་ལ་ད་རྡོག་བཤད་ན་2013་ལོའི་ཁོ་སྲིད་འཛིན་དང་པོ་བྱས་ག་ད་ལོ་ལ་དེ་སྐད་ཆ་ལབ་རེད་བ། འོ་དེ་ཚོ་ནི་ག་ད་ཁོ་ཏིག་ད་བསམ་བློ་བཏང་དང་ཨ་ནི་འཆར་གཞི་བཏིང་དང་ལྟ་བ་འཁྱེར་སྟངས་ག་ཏིག་ད་ག་ད་ཞེད་སྣང་ཚ་བོ་ཞིག་ད་ག་ད་མཁྲེགས་པོ་ཅིག་བ་དེ་ག་ད་གསལ་བོ་གསལ་རྐྱང་འདྲ་ག་ད་དེ་ཚོ་ནི་ག་ད་ཅིག་བསྟན་ཚར་ཤག་ཨ་ནི་ད་དེའི་ག་ད་གཏམ་བཤད་དེ་ཙམ་མ་ཡིན་པ་ནི་ག་ད་དེ་ཚོ་ནི་འགོ་བཙུགས་རྗེས་ད་ག་ད་ད་ཞི་ཅིན་ཕིང་ངོས་ནས་དེ་རེད་ད་ད་རྒྱ་ནག་གི་དེ་རེད་ད་བདེ་སྲུང་དང་དམག་དང་མཚོན་ཆ་ག་ལ་རྦད་དེ་དམིགས་སུ་བཀར་གྱི་ག་ད་ཡར་རྒྱས་ཞེ་པོ་ཅིག་ག་ད་བཏང་ཡ་ཅིག་འགོ་བཙུགས་རེད་བ། ད་དེ་དང་པོ་དེ་ད་ཞི་ཅིན་ཕིང་ངོས་ནས་དེ་རེད་ད་རྒྱ་ནག་གི་བདེ་སྲུང་དང་དམག་ག་ལ་ཡར་རྒྱས་དང་པོ་དེ་ག་རེ་བཏང་ཡ་འགོ་བཙུགས་སོང་། ད་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨ་ནི་མོ་ཌར་ནའིཛ་བཟོ་འདུག་ལ། མོ་ཌར་ནའིཛ་མོ་ཌར་ནའིཛ་མོ་ཌར་ནའིཛ་ལབ་ཡི་སྐབས་སུ་ད་རྒྱ་ནག་གི་དེ་ད་ང་ཚོ་དམག་མི་གི་སྦྱོང་བརྡར་སྤྲད་སྟངས་གཅིག་རེད། ཡང་མ་དེའི་སྐབས་སུ་མཚོན་ཆ་བཟོ་སྟངས། ཡང་མ་དེའི་སྐབས་སུ་ང་ཚོ་ཕར་ཚུར་ད་ང་ཚོ་ཕར་ཅིག་དམག་རྒྱག་སྟངས་ཅིག་རེད་བ། འོ་དེ་ཚོ་ཚང་མ་དེང་དུས་དང་མཐུན་པ་བཟོ་འདུག་ལ། རོ་ད་དེང་དུས་དང་མཐུན་པ་བཟོ་འདུག་ལ། རྡོག་རྡོག་བཤད་ན་ད་ང་ཚོ་ད་ལྟ་གི་དུས་ཚོད་ད་དེང་དུས་ད་ང་ཚོ་དམག་རྒྱག་ན་ག་ད་སྟོབས་ཆེ་ཤོས་དེ་ག་ད་ཨ་རི་ག་ད་ཅིག་བརྩིས་དེ་རེད་བ། འོ་དེ་དང་ད་ཅིག་ག་ད་ཁོ་ཡི་བཟོ་དགོས་འདུག་ག་ད་ཕའི་ཐོག་མའི་ག་ད་ཁོའི་འཆར་གཞི་དེ་ག་ད་དེ་ཅིག་ཆགས་དེ་རེད་བ། ཨ་ནི་ད་ང་ཚོ་ག་རེ་ད་དེ་ད་རྒྱ་ནག་གི་དམག་མི་དང་མཚོན་ཆ་དང་ད་དེ་ག་རེ་ཟ་ཕར་ཚུར་དམག་སྦྱོང་ཞིག་ད་ཡང་མ་ག་ད་དེ་ཚོ་ཡར་རྒྱས་བཏང་ཡ་ག་ལ་ད་དེ་དེང་དུས་མཐུན་པ་དེ་ག་འདྲ་བཟོས་ས་ད་དེ་དང་པོ་དེ་ལ་ཁོ་ཡི་གོ་བ་དོ་སྣང་དེ་སྤྲད་ས་ད་རྒྱ་ནག་གི་དེ་རེད་རྡུལ་ཕྲན་མཚོན་ཆའི་སྒང་ལ་རོ། ད་རྡུལ་ཕྲན་མཚོན་ཆ་དེ་གང་ད་སྤྱིར་བཏང་ད་ང་ཚོ་ འཛམ་གླིང་ནང་དེར་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ཞིག་ད་ཡོད་མ་རེད། ཕལ་ཆེར་རྒྱལ་ཁབ་དེ་འདྲ་ཕལ་ཆེར་དྲུག་བདུན་ད་བདུན་བརྒྱད་ཅིག་མ་གཏོགས་ཡོད་མ་རེད་བ། ད་གང་ལྟར་དེ་ལས་མེད་པ་ན་ད་རུང་ན་རྦད་དེ་རྒྱ་ནག་དེ་ག་ད་རྡུལ་ཕྲན་མཚོན་ཆ་སྒང་ལ་ཞེ་པོ་ཞིག་ག་དེ་ད་ཤུགས་རྒྱག་དགོས་ཟེར་བ། ད་དེ་རྡུལ་ཕྲན་མཚོན་ཆ་ཤུགས་རྒྱག་ག་དང་ད་རྦད་དེ་ཆུ་ས་བར་སྣང་ཚང་མ་ནས་ཤུགས་རྒྱག་དགོས་ལ། རྡོག་རྡོག་བཤད་ན་ག་ད་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ག་ནས་གཡུག་ཆོག་ཆོག་ཡོད་ར། དཔེར་ན་ང་ཚོ་ཆུ་ནས་བྱས་ན་ད་ང་ཚོ་དེ་ཆུ་ཟུར་དམག་གྲུ་ཡོད་པ་དེ་ད་སབ་མ་རིན་རེད་བ། འོ་དེ་ནས་བརྒྱུད་ནས་གཡུག་ག་ཡོད་ར། ད་ང་ཚོ་བར་སྣང་བྱས་ན་ང་ཚོ་ད་གནམ་གྲུ་ནས་མར་གཡུག་ག་ཡོད་རེད་བ། ད་ས་ནས་བྱས་ན་ཡང་ཕར་ཁོ་རང་ད་མོ་ཊ་དེར་གཡུག་ད་ང་ཚོ་ཊྲག་ལབ་མཁན་དེར་མོ་ཊ་གཞན་མ་ནས་ག་ད་གཡུག་ག་ཡོད་རེད་བ། འོ་དེ་ཚོ་ཚང་མ་ནས་ད་ཡར་རྒྱས་བཏང་བ་འདུག་ག་ད་ཕར་ད་ཞི་ཅིན་ཕིང་གི་དེ་དང་པོ་དང་འཆར་གཞི་དང་པོ་དེ་རེད་བ། ཨ་ནི་ད་ང་ཚོ་ས་དང་ད་ལྟ་ཆུ་དང་བར་སྣང་ཙམ་མ་ཡིན་པ། ཨ་ནི་དེ་མཉམ་ད་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟ་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་དེ་གྲངས་ཚད་དེ་མང་རུ་བཏང་འདུག་ལབ་རེད། ད་དེ་གྲངས་ཚད་དེ་མང་རུ་བཏང་གི་ད་གནད་འགག་དེ་ག་པར་ཐུག་རེད་ཟེར་ན། ད་སྤྱིར་བཏང་ད་ང་ཚོ་རྒྱལ་ཁབ་ཅིག་ལ་ཕལ་ཆེར་ད་ལྟ་རྡུལ་ཕྲན་མཚོན་ཆ་རྦད་དེ་10་20་བྱས་ན་དེ་མ་འགྲིག་གལ་ཡོད་མ་རེད། ག་ཚོད་ད་དེ་10་20་དེ་གཡུག་པ་ན་ཕལ་ཆེར་ད་ལྟ་ཨ་རི་རྒྱལ་ཁབ་གཅིག་ཙམ་མ་ཡིན་འཛམ་གླིང་ཚང་མ་གཏོར་ཐུབ་པའི་དེ་འདྲའི་ནུས་པ་ཡོད་རྒྱུ་ག་ཚོད་ད་དེ་འདྲའི་ག་ཚོད་ནུས་པ་ཞིག་ད་དེ་རྡུལ་ཕྲན་མཚོན་ཆ་ལ་གང་ལྟར་ཅིག་ཡ་རོ། ད་ཡིན་ན་ག་ད་རྒྱ་ནག་ལ་མང་པོ་དེ་ག་རེ་བྱེད་དགོས་ཡོད་རེད་ཟེར་ཡང་མང་པོ་ལ་གཞིགས་པའི་ཡང་ཕར་ཁོས་ཁྱད་པར་ཞིག་བཟོ་ཡོད་རེད། ད་དཔེར་ན་ད་ང་ཚོ་ད་ལྟ་གི་དུས་ཚོད་ལ་ད་ལྟ་འཛམ་གླིང་ནང་ལ་རྡུལ་ཕྲན་མཚོན་ཆ་མང་ཤོས་དེ་ར་ཤི་ཡ་དང་ཨ་རི་གཉིས་ཆགས་བསྡད་ཡོད་རེད། ད་ཕལ་ཆེར་ཁོ་གཉིས་ལ་ཕལ་ཆེར་ད་5000་དང་1000་པ་ཞེ་པོ་ག་ད་ཅིག་ཡ་རོ་བ། འོ་དེ་འདྲ་སོང་ཙང་ག་ད་མང་པོ་དེ་གི་ག་ད་ཁྱད་པར་ཞིག་དང་མང་པོ་དེ་གི་ཡང་མི་གི་ད་བསམ་བློ་བཏང་སྟངས་དང་ཕར་ང་ཚོ་དེ་ཁ་ལོ་ད་ང་ཚོ་ཨིན་ཇི་གི་དེ་མ་སའི་ཁོ་ལོ་ཇི་ལ་རོ་བ། འོ་དེ་ལ་ཁྱད་པར་ཅིག་བཟོ་ཡོད་སོང་ཙང་ཨ་ནི་རྒྱ་ནག་གི་རྡུལ་ཕྲན་མཚོན་ཆ་དེ་མང་རུ་བཏང་དགོས་འདུག་ལབ་མཁན་ག་ད་ཕར་ཁོའི་འཆར་གཞི་མང་པོ་ཞིག་ག་ད་བཏིང་ཡོད་རེད་བ། ཨ་ནི་དེ་ཚོ་འཆར་གཞི་བཏིང་ང་ཚ་མ་ཟད་ཨ་ནི་དེ་ཚོ་ག་ལ་ཁོ་ཡི་དངོས་གནས་ཚོ་ཡར་རྒྱས་མང་པོ་ཞིག་བཏང་ས་རེད། ད་དཔེར་ན་ད་དང་པོ་ད་ང་ཚོ་ག་རེ་ཟེར་དེ་ད་སྔོན་མ་ཕལ་ཆེར་ད་ལྟ་2013་སྐབས་སུ་ད་ལྟ་རྒྱ་ནག་ལ་རྡུལ་ཕྲན་མཚོན་ཆ་250་མ་གཏོགས་ཡོད་མ་རེད། 250་རོ། ད་ད་ལྟ་ག་རེ་ཟེར་ད་དེ་ད་ལོ་ད་ལྟ་2023་སྐབས་སུ་རྒྱ་ནག་ལ་རྡུལ་ཕྲན་མཚོན་ཆ་400་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་ཉན་པ་དེར་ད་གནས་ཚུལ་ཞིབ་མོ་མང་པོ་ཞེ་པོ་ཞིག་ཚོད་དཔག་ག་རེ་བརྒྱབ་ཟེར་ད་ང་ཚོ་2015་དང་ཕ་ས་དེ་ད་ལྟ་2030་དང་2030་ལ་རྒྱ་ནག་ལ་རྡུལ་ཕྲན་མཚོན་ཆ་1000་ཡོང་ས་རེད་ལབ་རེད་བ། དེ་ད་2035་ལ་1500་ཡོང་ས་རེད་བ། འོ་དེ་ཚོའི་ག་ད་ད་ལྟའི་ཆ་ལ་ཕར་ད་ང་ཚོ་ག་རེ་ཟེར་དེ་རྡུལ་ཕྲན་མཚོན་ཆ་མང་རུ་བཏང་ཡང་མ་དེ་པ་དེ་ཏིག་ག་ད་ད། ཕྱོགས་གང་ཅི་ཐད་ནས་ཞེད་སྣང་སོགས་ཞེ་རུ་བཏང་དེ་རིགས་ཀྱི་ཐབས་ཤེས་ཅིག་ག་ད་ད་ཅི་དེ་རེད་བ། འོ་དེར་སོང་ད་དེ་ད་ད་དང་པོ་ད་ད་ཞི་ཅིན་ཕིང་ད་ང་ཚོ་དེང་དུས་དང་མཐུན་པའི་རྒྱ་ནག་གི་དམག་མི་ཡར་རྒྱས་བཏང་དེ་ཅིག་ཆགས་དེ་རེད་བ། ཨ་ད་དེ་ཡིན་དེ་ལས་གལ་ཆེ་ཅིག་དེ་ག་ཟེར་ན་ད་རྒྱ་ནག་གི་ནས་ཡང་ག་རེ་གང་ཤུགས་རྒྱག་ས་དེ་ང་ཚོ་ད་ད་དེ་ཨིན་ཇི་ག་ནས་ཤོད་ན་ད་ད་ICBM་ལབ་མཁན་དེ་རིགས་ཀྱི་ད་བམ་ཅིག་ད་ང་ཚོ་དེ་ཕ་ཚིག་རིང་པོ་ཤོད་ན་ད་ད། Intercontinental Ballistic Missile ལབ་རེད། Intercontinental Ballistic Missile ལབ་ཡི་སྐབས་སུ་རྒྱ་ནག་ནས་ཕར་ཨ་རི་ལ་འཕེན་ཐུབ་མཁན། ད་དོ་ཆེན་རྒྱ་ནག་དེ་ད་ཨེ་ཤི་ཡའི་གླིང་ཕྲན་ན་ཡོད་རེད་བ། འོ་དེ་འདྲ་སོང་ད་ཨེ་ཤི་ཡའི་གླིང་ཕྲན་ནས་ཨ་མེ་རི་ཁའི་གླིང་ཕྲན་ལ་འཕེན་ཐུབ་མཁན་དེ་འདྲ་གི་རྡུལ་ཕྲན་དེ་འདྲ་གི་མཚོན་ཆ་མང་པོ་ཞེ་པོ་ཞིག་ད་ལྟའི་ཆར་རྒྱ་ནག་གང་ལྟར་ཅིག་བཟོ་ཡོད་རེད་བ། ཨ་ནི་དེ་ཚོ་བཟོས་པ་ཙམ་མ་ཟད་ཨ་ནི་ཁོང་ཚོ་མེད་དེ་འདྲ་ད་ལྟ་དེ་ད་ཤིན་ཅང་ཕྱོགས་ལ་དེ་འདྲ་ང་ཚོ་ད་བྱེད་སྟངས་མང་པོ་འདུག་བ། འོ་དེ་ཚོ་ནང་ལ་ཁོང་ཚོ་རྦད་དེ་ཞེ་པོ་ཅིག་དེ་རེད་ཚོད་ལྟ་མང་པོ་བྱས་ཡོད་དེ་རེད། ད་ད་ལྟའི་ཆར་གནས་ཚུལ་མང་པོ་དེ་རེད་བ། ཨ་ནི་ད་དེ་གི་ཚོད་ལྟ་ནང་ད་ལྟའི་ཆར་ལ་ག་ལ་གང་འཚམ་ལེགས་གྲུབ་བྱུང་ཡོད་ལ། ད་དཔེར་ན་ད་སྔོན་མ་དང་པོ་དེ་ད་རྒྱ་ནག་གི་ཚོད་ལྟ་བྱེད་སྐབས་སུ་མང་པོ་ཞེ་པོ་ཅིག་གང་ལྟར་ལེགས་གྲུབ་ཡོང་གི་ཡོད་མ་རེད་བ། ད་ཡིན་ན་ད་ལྟ་དེ་ཚོ་ཡང་ག་ལ་གང་འཚམ་ད་ལེགས་གྲུབ་ཞིག་ཡོང་གི་འདུག་ལ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ནི་ད་དང་པོ་དེ་ལ་ཁོང་ཚོ་རྦད་དེ་རྡུལ་ཕྲན་མཚོན་ཆ་ཙམ་མ་ཡིན་པ་ཨ་ནི་ཕར་ཚུར་ད་ང་ཚོ་གླིང་ཕྲན་གཅིག་གླིང་ཕྲན་གཅིག་ལ་ཕར་ཚུར་གཞུ་ཐུབ་མཁན་གཏོར་ཐུབ་མཁན་དེ་རིགས་ཀྱི་གང་ལྟར་ད་མཚོན་ཆ་མང་པོ་ཞེ་པོ་ཅིག་གང་ལྟར་ཁོང་ཚོས་བཟོས་ཏེ་གང་ལྟར་ད་ལྟའི་ཆར་ད་འགོ་ཚུགས་རེད་བ། ད་དེ་འགོ་ཚུགས་ཡང་འདུག་ཆ་ནི་ད་ལྟ་2013་ལ་ཡི་སྐབས་སུ་ད་ལོ་10་འགྲོ་རེད་བ། འོ་དེ་ནང་ལ་ཁོང་ཚོས་ཞེ་པོ་ཅིག་གང་ལྟར་ད་ཡར་རྒྱས་དང་ཞེ་པོ་ཅིག་གང་ལྟར་བས་བཟོས་རོགས་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ལས་ད་གལ་ཆེ་དེ་ད་དེ་2013་ནས་མར་ད་རྒྱ་ནག་གི་ན་དེར་ད་རྒྱ་ནག་གི་དམག་དང་འབྲེལ་བའི་ཐོག་ནས་གང་ལྟར་དོ་སྣང་ཤུགས་ཆེ་ཤོས་ཡང་མིན་ན་ཁོང་ཚོ་ཡི་ད་རྦད་དེ་ཡར་རྒྱས་ཡིན་ན་ཡར་རྒྱས་ཆེ་ཡང་མིན་ན་ཁོང་ཚོ་རྦད་དེ་ག་རེ་ཟེར་ང་ཚོ་ད་དེ་མ་རྩ་ཤུགས་ཆེ་ཤོས་དེ་ག་ལ་བཏིང་ཡོད་ས་དེ་ད་ག་པར་བཏིང་ཡོད་ས་དེ་ད་ང་ཚོ་རྒྱ་ནག་གི་མཚོ་དམག་སྒང་ལ་བཏང་ཡོད་རེད་བ། ད་ང་ཚོ་ཨིན་ཇི་སྐད་ཤོད་ན་ནེ་ཝི་ལ་རེད་བ། འོ་དེ་ག་ན་ཁོང་ཚོ་ཞེ་པོ་ཅིག་གང་ལྟར་ད་ཤུགས་ཆེ་བརྒྱབ་ཡོད་རེད་བ། ད་དེ་ཡང་དཔེར་ན་ད་ན་ནིང་དེ་ད་ང་ཚོ་2022་ཀྱི་སྐབས་སུ་ད་ཨ་རི་གི་དེར་བདེ་སྲུང་ལས་ཁུངས་དེ་ད་པེན་ཊ་གོན་གྱི་ནས་དེ་གང་ལྟར་ཕར་སྙན་ཐོ་གལ་ཆེ་བོ་ཞིག་གང་ལྟར་ཞིག་བསྟན་རེད་བ། འོ་དེ་གི་སྙན་ཐོ་ནང་ལ་ནི་ཁོང་ཚོ་ནས་ད་སྐད་ཆ་ག་རེ་བཤད་ས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ད་འཛམ་གླིང་གི་ནང་ལ་གང་ལྟར་ད་མཚོ་དམག་ཆེ་ཤོས་དེ་ཨ་ནི་རྒྱ་མི་ཆགས་ཚར་ཤག་རེད་བ། ད་མཚོ་དམག་ཆེ་ཤོས་ལས་སྐབས་སུ་ད་གྲུ་གཟིངས་ཀྱི་མང་ཉུང་ཆེ་རེད་བ། འོ་ད་དེ་མང་ཤོས་དེ་གང་ལྟར་ད་རྒྱ་མི་ལ་གང་ལྟར་ཞིག་འདུག་ལ་རེད་བ། ད་དེ་ཡང་དཔེར་ན་ད་དེ་རྒྱ་ནག་ལ་གྲུ་གཟིངས་ག་ཚོད་ཟེར་ན་340་ཡོད་རེད་བ། ཨ་ནི་ད་ལྟ་ཨ་རི་ལ་293་ཙམ་མ་གཏོགས་ཅིག་ཡོད་མ་རེད་བ། འོ་དེ་ཚོའི་གང་ལྟར་ཁོ་གཉིས་ལ་གྲུ་གཟིངས་ཀྱི་ད་མང་ཉུང་ཅིག་གང་ལྟར་ཅིག་ཡོད་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་དེ་གྲུ་གཟིངས་དེ་མང་ང་དེ་རྒྱ་ནག་ལ་ཡོད་བ་ནི་ཡང་ཏིག་གང་ལྟར་ཨ་རི་གི་གྲུ་གཟིངས་དེ་གང་ལྟར་ད་ཆེ་ཡོད་པའི་དེ་གང་ལྟར་བས་ད་ཅིག་འགྲེལ་བཤད་ཅིག་གང་ལྟར་རྒྱག་ཡོད་རེད་བ། ད་གང་ལྟར་ག་རེ་ཡིན་ནའི་མ་ད་ད་ལྟ་དེ་ཚོ་གང་ལྟར་ད་རྒྱ་ནག་གི་ནས་དེ་ཚོའི་གང་ལྟར་ད་ཤུགས་ཅིག་གང་ལྟར་ཅིག་རྒྱབ་དེ་རེད། རྡོག་རྡོག་བྱས་ན་གང་ལྟར་ད་ང་ཚོ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡ་ལ་གང་ལྟར་ད་ཕར་ ད་ཐོག་མའི་ཆ་རྐྱེན་གལ་ཆེ་དེ་ག་ད་དམག་དེ་ཞེ་པོ་ཅིག་ག་ད་སྟོབས་ཆེ་བོ་ཅིག་ག་ད་ཅིག་དགོས་ཡོད་རེད་བ། ཨ་ནི་ད་དེ་གི་དམག་དེའི་ནང་ལ་ད་རྦད་དེ་ཡིན་ན་མིན་ན་ཅིག་མཚོ་དམག་དེ་ཞེ་པོ་ཅིག་ག་ད་དགོས་ཀྱི་ཡོད་རེད། ད་དཔེར་ན་ད་ང་ཚོ་སྔོན་མ་ད་ང་ཚོ་དེ་དུས་རབས་17 18་དེ་སྐབས་སུ་ད་ལྟ་དབྱིན་ཇི་ལབ་མཁན་དེ་ག་འདྲ་སེ་སྟོབས་ཆེ་བོ་ཆགས་ས། ཨ་ནི་ཁོང་ཚོ་ངོས་ནས་རྦད་དེ་མཚོ་དམག་སྒང་ལ་ཞེ་པོ་ཅིག་རྦད་དེ་ཤུགས་བརྒྱབ། མཚོ་དམག་དེ་ཞེ་པོ་ཡར་རྒྱས་བཏང་ཤག་ཨ་ནི་ཁོང་ཚོ་འཛམ་གླིང་ལ་སྟོབས་ཆེན་རྒྱལ་ཁབ་ཆགས་རེད་བ། འོ་དེ་ནང་ད་གི་ད་རྒྱ་ནག་ངོས་ནས་ག་ད་ད་མཚོ་དམག་ནང་ལ་ཞེ་པོ་ཅིག་ག་ད་ད་ཤུགས་རྒྱག་ཤེས་དེ་སྒང་ལ་ཞེ་པོ་ཅིག་ག་ད་དོ་སྣང་བྱས་ཏེ་ག་ད་ཡང་མིན་དེ་སྒང་ལ་འགྲོ་སོང་ཞེ་པོ་བཏང་ཡ་དེ་ག་ད་ཅིག་འགོ་ཚུགས་ས་རེད་བ། ཨ་ནི་ད་ལྟ་ང་ཚོ་མཚོ་དམག་ལབ་མཁན་དེ་ང་ཚོ་སྟོབས་ཆེན་རྒྱལ་ཁབ་ལ་དགོས་ཀྱི་ཡོད་པ་ཙམ་མ་ཟད། ཨ་ནི་མ་འོངས་པ་རྒྱ་ནག་གིས་ཐའེ་ཝན་ཟ་ག་འགྲོ་བ་དེ་འདྲ་གི་དུས་ཚོད་ཤར་ན། ཨ་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་རྒྱུ་འདི་ལ་གལ་མ་རེད་བ། ད་དེའི་སྐབས་སུ་རྒྱ་ནག་ལ་ཡིན་གཅིག་མཚོ་དམག་དེ་དགོས་རེད། མཚོ་དམག་གི་རྦད་དེ་ད་མཐའ་མ་ག་ད་ཕའི་དམག་ལ་སུ་དམག་དེ་ན་རྒྱལ་ཁ་སུ་ལ་ཐོབ་དང་མ་ཐོབ་དེ་མཚོ་དམག་གི་སྟོབས་ཤུགས་དང་མཚོ་དམག་གི་ནུས་པ་དེ་ག་ད་ཐག་གཅོད་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས། ཨ་ནི་ད་རྒྱ་ནག་གིས་ནི་ག་ད་མཚོ་དམག་དེ་ཞེ་པོ་ཅིག་ག་ད་ད་ཡར་རྒྱས་བཏང་རེད་བ། འོ་དེ་གི་ཤུགས་ལ་ཕྱོགས་གཞན་མ་ཅིག་ནས་ག་ད་ད་མ་འོངས་པ་ག་ད་ད་ཐའེ་ཝན་གྱི་དེ་རིགས་ཀྱི་རྙོག་དྲ་དང་ཡང་མིན་ཐའེ་ཝན་གྱི་དེ་རིགས་ག་ད་ཕའི་དཀའ་ངལ་ཅིག་ལ་གཞིགས་བྱས་ཨ་རི་དང་རྒྱ་མི་གཉིས་དེ་ག་ད་མཚོ་དམག་གི་ཐོག་ནས་ག་ད་ཤུགས་ཆེ་བོ་ཤུགས་རེ་ག་ད་ཕའི་ད་དེ་གསལ་བོ་གསལ་རྐྱང་ག་ད་དེ་ནི་བསྟན་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡིན་ད་ང་ཚོ་ག་ད་དེ་ད་མཚོ་དམག་དང་འབྲེལ་དུ་ད་རྒྱ་ནག་གི་དེ་རིགས་གྲུ་གཟིངས་མང་པོ་བཟོས་པ་ཙམ་མ་ཟད། དེ་ན་ད་དེ་ང་ཚོ་གྲུ་གཟིངས་གལ་ཆེ་བོ་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ད་ང་ཚོ་aircraft carrier ལབ་མཁན་ཅིག aircraft carrier ལབ་ཡིན་ཁ་སོ་ད་ང་ཚོ་aircraft carrier ལབ་ཤོད་ད་རྦད་དེ་ཧན་ད་ཨ་རི་ཚོ་ལ་ཡར་ང་ཚོ་རྦད་གྲུ་གཟིངས་ཧང་སང་ཞེད་སྣང་ཚ་ཆེ་བོ་ད། ཨ་ནི་དེ་གི་གྲུ་གཟིངས་དེ་ད་གཙོ་བོ་ག་རེ་ཁོ་ས་ཁོ་ཚོས་ད་ང་ཚོ་གནམ་གྲུ་ཞེད་སྣང་ཚ་འཁུར་གྱི་ཡོད། ད་ཕལ་ཆེར་གྲུ་གཟིངས་གཅིག་གི་ནང་ལ་རྦད་གནམ་གྲུ་རྦད་དེ་50 60་དེ་འཁུར་ཐུབ་མཁན་དེ་གི་གྲུ་གཟིངས་ཆེ་བོ་རེད་བ། འོ་དེ་ཚོ་སྒང་ལ་ཁོ་ཚོ་ད་རྦད་དེ་དེ་ཚོ་ཞེ་པོ་བཟོ་ཡ་གི་ཐབས་ཤེས་བྱས། ཡང་མིན་དེ་ཚོ་སྒང་ལ་ཁོ་ཚོ་རྦད་དེ་ད་ཕའི་ཉམས་ཞིབ་མང་པོ་བྱས། དེ་རིགས་གང་ལྟར་ད་རྒྱ་ནག་གི་གང་ལྟར་ཅིག་འགོ་ཚུགས་རེད། འོ། ད་དེ་ཡང་དཔེར་ན་ད་སྔོན་མ་ད་ང་ཚོ་ད་1900་དང་ཡང་མིན་2000་ཚོ་སྐབས་སུ་ད་རྒྱ་ནག་ཁོ་རང་གིས་ནི་དེ་རིགས་ཀྱི་གྲུ་གཟིངས་བཟོ་ཐུབ་ཀྱི་ཡོད་མ་རེད། ད་དུང་ཤ་དེའི་སྐབས་སུ་རྒྱ་ནག་ལ་ཚན་རྩལ་རིག་པ་དང་གང་ཅི་དང་དེ་བཟོ་ཡས་གང་ལྟར་ཅིག་འདང་གི་ཡོད་མ་རེད་བ། འོ་དེའི་སྐབས་སུ་ད་ལྟ་རྒྱ་ནག་གིས་ནི་ག་རེ་བྱས་ཟེར་ན་ང་ཚོ་དེ་ད་ར་ཤི་ཡའི་རྩ་ནས་ཉོ་གི་ཡོད། ད་དེ་ཡང་ད་དུང་ཤ་ང་ཚོ་དབྱིན་ཇི་སྐད་བྱས་ན་second hand ལབ། second hand ལབ་སྐབས་སུ་ར་ཤི་ཡས་བེད་སྤྱོད་བཏང་རྒྱུ་ཚོ་ཨ་ནི་རྒྱ་ནག་གིས་གང་ལྟར་ད་ཉོ་གི་རེད་བ། འོ་ད་དེའི་སྐབས་སུ་ད་དེ་འདྲ་ཉོ་གི་རེད། ད་ད་ལྟ་གི་དེ་ལ་ད་རྒྱ་ནག་ཁོ་རང་གིས་རང་གིས་ད་གང་ལྟར་ང་ཚོ་དབྱིན་ཇི་སྐད་ནང་སོང་ན་domestic ལབ་རེད་བ། ད་ཁོ་རང་ཚོ་རང་གིས་ད་གང་ལྟར་made in China རེད་བ། འོ་དེ་འདྲ་ད་ལྟའི་ཆར་ཁོང་ཚོས་ད་བཟོ་གི་རེད་བ། ད་དེའི་ནང་ད་ལྟའི་ཆར་ཁོང་ཚོས་ད་ཞེད་སྣང་ཚ་གཉིས་བཟོ་ཚར་རེད་བ། ད་གཅིག་དེ་ག་རེ་ཟེར་ད་དེ་ཟེར་ང་ཚོ་ད་ལྟ་2019་ལ་ད་ལྟ་ང་ཚོ་ཤན་ཏུང་ཀེ་རི་ཡར་ལབ་མཁན་ཟེར། ཤན་ཏུང་ཨེར་ཁ་རེཕ་ཊི་ཀེ་རི་ཡར་རེད་བ། ད་ལྟ་ཤན་ཏུང་ལབ་སྐབས་སུ་ད་ལྟ་རྒྱ་ནག་གི་དེ་ཕལ་ཆེར་ད་ས་ཆ་འདྲ་བོ་ཞིག་གང་ལྟར་ཅིག་མིང་རེད་ཤག་རེད་བ། འོ་ད་ད་དེ་ད་ལྟ་2019་གི་ལོ་ལ་ཟེར་རེད་བ། ཨ་ནི་ད་དེ་གི་རྗེས་ལ་ཁོང་ཚོའི་ངོས་ནས་ད་དེ་ལས་ཞེད་སྣང་ཚ་ཅིག་ད་ང་ཚོ་2022་ནས་ད་ན་ནིང་ཆགས་རེད་བ། ན་ནིང་ད་ལྟ་ཁོང་ཚོས་ག་རེ་ཟེར་ཟེར་ན་ང་ཚོ་ཧྥུ་ཅན་ཨེར་ཁ་རེཕ་ཊི་ཀེ་རི་ཡར་ཟེར། ཧྥུ་ཅན་རེད་བ། ཧྥུ་ཅན་ལབ་སྐབས་སུ་ད་དེ་ཐད་ཀར་ད་ཐའེ་ཝན་དང་ཞེ་པོ་འབྲེལ་བ་ཆགས་དེ་རེད་བ། ད་དེ་དཔེར་ན་ད་དེ་གི་ད་དེ་གི་གྲུ་ཞེད་སྣང་ཚ་དེ་ཟེར། ཨ་ནི་དེ་ཟེར་ས་ཆ་ལ་ཁོང་ཚོས་ཕའི་མཛད་སྒོ་རང་དེ་པ་གང་ལྟར་ད་ཕྱི་ལོགས་ལ་གང་ལྟར་དེ་ཁྱབ་བསྒྲགས་བྱས་རེད་བ། འོ་དེ་ཁྱབ་བསྒྲགས་བྱས་ཚར་རྗེས་ལ་གང་ལྟར་ད་གནས་ཚུལ་དབྱེ་ཞིབ་པ་གང་ལྟར་མི་མང་པོ་ཞེ་པོ་ཞིག་ད་དེ་གི་གྲུ་གཟིངས་འདི་ལ་ཞེ་པོ་ཞིག་གང་ལྟར་ད་དོགས་པ་ཞེ་པོ་ཟ་མ་དེ་གི་གྲུ་གཟིངས་འདི་ལ་གང་ལྟར་ཞེ་པོ་ཞིག་གང་ལྟར་ད་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་བྱུང་རེད་བ། ད་དེ་གླེང་སློང་ག་རེ་བྱས་ན་རྡོག་རྡོག་བྱས་ན་དེ་གི་གྲུ་གཟིངས་འདི་གང་ལྟར་རྒྱ་ནག་གི་ནས་རྦད་དེ་ཐའེ་ཝན་ནས་བཙན་འཛུལ་བྱས་མ་ཐའེ་ཝན་ཟ་ཡ་ཆེད་དུ་གང་ལྟར་ད་ཟ་རྒྱུ་འགྲོ་རེད་ཤག་ལབ་རེད་བ། ད་དེ་ག་རེ་ཟེར་ན་ད་དེ་ད་དེ་གི་གྲུ་གཟིངས་དེ་གི་མིང་ལ་ཧྥུ་ཅན་ཨེར་ཁ་རེཕ་ཊི་ཟེར་བ། ཧྥུ་ཅན་རེད་བ། ཨ་ནི་ཅི་ཧྥུ་ཅན་ལབ་མཁན་དེ་སྤྱིར་བཏང་ད་ལྟ་རྒྱ་ནག་གི་ནང་ལ་ད་ས་ཆ་འདྲ་མ་འདྲ་མང་པོ་ཞིག་ཡོད་ཅིག་ན་ག་རེ་བྱས་ནས་ཧྥུ་ཅན་ལབ་མཁན་མིང་བཏགས་རེད་བ། ཨ་ནི་ཧྥུ་ཅན་ལབ་མཁན་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་ཟེར་ན། ཧྥུ་ཅན་ལབ་མཁན་དེ་ད་ང་ཚོ་རྒྱ་ནག་དང་ཐའེ་ཝན་གཉིས་ཞེ་པོ་ཉེ་བོ་ཡོད་དེ་ག་ད་རྒྱ་ནག་གི་ས་ཆ་ཅིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲ་གི་གནད་འགག་ཆེན་རྡོག་རྡོག་བྱས་ན་གང་ལྟར་ད་རྒྱ་ནག་གི་ཐའེ་ཝན་ཟ་ཡིན་འདུག་དེ་འདྲ་གང་ལྟར་རྣམ་འགྱུར་བསྟན་ཤེས་དང་དེ་གི་གང་ལྟར་ད་གྲུ་གཟིངས་དེ་ཟེར་བ་རེད། ད་དེ་ཆ་ལ་ད་དེ་ག་རེ་ཟེར། གནས་ཚུལ་དབྱེ་ཞིབ་པ་དང་ད་དེ་རིང་ག་ད་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་རྒྱ་ནག་གི་ངོས་ནས་ད་ལྟ་ང་ཚོ་ད་ལྟ་རྡུལ་ཕྲན་མཚོན་ཆ་ཨ་ནི་ཕར་གླིང་ཕྲན་ཅིག་གླིང་ཕྲན་ཅིག་ལ་འཕུར་ཐུབ་མཁན་མཚོན་ཆ་བམ་ཞིག་སྣ་ཚོགས་ཙམ་མ་ཡིན་པ་ཨ་ནི་ད་མཚོ་དམག་སྒང་ལ་ཞེ་པོ་ཡར་རྒྱས་དང་ཨ་ནི་དེ་སྒང་ལ་ཞེ་པོ་ཅིག་གང་ལྟར་ཁོ་ཚོ་ཕེབས་ན་ག་ད་ད་མ་རྩ་ཞེ་པོ་ཅིག་གང་ལྟར་བཏིང་ཡ་དེ་གང་ལྟར་དེ་ནི་འགོ་ཚུགས་ཚར་ཤག་བ། ཨ་ནི་ད་དེ་གི་ཆ་ལ་དེ་ལས་ཡང་གལ་ཆེ་ད་རྒྱ་ནག་གི་ངོས་ནས་ད་ང་ཚོ་ཤུགས་ཅིག་ག་རེ་ག་རེ་རྒྱག་དགོས་ཚུལ་ད་དེ་ང་ཚོ་གསང་བའི་ཐོག་ནས་དེ་རེད། ད་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་དམིགས་སུ་བཀར་ཅིག་ད་ལྟ་གི་དུས་ཚོད་ད་ང་ཚོ་གསང་བའི་ལས་ཀ་ལས་དགོས་ཚུལ་ད་མང་ཆེ་འཕྲུལ་ཆས་རེད་བ། ད་ང་ཚོ་དཔེར་ན་ང་ཚོ་ཨིན་ཇི་སྐད་ནས་མ་སོང་ང་ཚོ་cyber intelligence ལབ་དགོས་རེད། cyber intelligence ལབ་དགོས་ཚུལ་ད་ང་ཚོ་དྲ་རྒྱ་བརྒྱུད་ནས་ཕར་ཚུར་ད་གསང་བ་གསང་ཉུལ་བྱས་ད་མང་པོ་ཞིག་རེད་བ། འོ་དེའི་སྒང་ལ་རྒྱ་ནག་གིས་ཞེ་པོ་ཅིག་གང་ལྟར་ད་ཤུགས་རྒྱག་ག་གང་ལྟར་ཅིག་འགོ་བཙུགས་རེད་བ། ཨ་ནི་ད་དེ་འགོ་བཙུགས་སྟངས་དེ་ཡང་ང་ཚོ་ད་2013་ཚུན་གང་ལྟར་དེ་ཚོ་མར་འགོ་བཙུགས་བྱས་ཨ་ནི་ད་རྒྱ་ནག་གི་ནང་ལ་དེ་འདྲའི་དམག་མི་བསྡུ་རུབ་བྱས་དེ་གང་ལྟར་ལས་འགུལ་ཞེ་པོ་ཅིག་གང་ལྟར་ཅིག་འགོ་བཙུགས་རེད་བ། ཨ་ནི་ད་དེའི་ནང་གང་ལྟར་དམག་མི་བསྡུ་རུབ་བྱས་གང་ལྟར་ལས་འགུལ་དེ་ནང་དོ་བྱས་ན་གང་ལྟར་དམག་མི་སུ་འཛུལ་དགོས་ཟེར་ཏིག་ཙམ་ད་ང་ཚོ་སློབ་གྲྭ་ཐོན་རྒྱུ་ད་ཏིག་ཙམ་ད་རྒྱ་ནག་གི་ཕྲུ་གུ་ཏིག་ཙམ་ད་སློབ་སྦྱོང་ཡག་པོ་ཡོད་རྒྱུ་ཏིག་ཙམ་ཀླད་པ་སྤྱང་པོ་ཡོད་རེད་བ། འོ་དེ་ཚོ་ཚང་མ་དེའི་ནང་ལ་ཞེ་པོ་ཅིག་གང་ལྟར་ད་བསྡད་ཀྱི་འདུག་རེད་བ། འོ་དེ་དེའི་གི་ཤུགས་ལ་གང་ལྟར་ད་མི་དེ་ཀླད་པ་སྤྱང་པོ་དང་མི་དེ་སློབ་སྦྱོང་ཚད་མཐོ་ཞེ་པོ་ན་ད་ག་རང་ཡིན་ད་ང་ཚོ་འཕྲུལ་ཆས་སྒང་ལ་ཁོ་ཏིག་ཙམ་དཔེ་ཡག་ག་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གང་ཅིའི་ཐད་ནས་ཁོ་ཏིག་ཙམ་དཔེ་ཁོ་ལས་ཀ་ད་ག་རང་ཐད་ཀར་ཁོ་ཏིག་ཙམ་ད་ཡག་ག་ཅིག་གང་ལྟར་བྱེད་ཐུབ་རེད་བ། འོ་དེ་རིང་གནད་འགག་ཅིག་ལས་ཅིག་གང་ལྟར་རྒྱ་ནག་གི་ནི་ད་དེ་ད་ང་ཚོ་དབྱིན་ཇི་ཐོག་ནས་ཕར་ཐད་ཀར་ཤོད་ན་ Intelligent Army ལབ་རེད། Intelligent Army ལབ་ག་ཤོད་དེ་གི་དམག་མི་དེ་ཚོ་ཐད་ཀར་དམག་ས་ན་འཛིང་ག་གས་འགྲོ་མ་རེད། དེ་རེད་དོ་དེ་ག་ད་ཁོ་ཚོ་རྒྱབ་ལོགས་ལ་བསྡད་ཅག་ཨ་ནི་ཁོ་ཚོ་བས་དེ་གསང་བའི་ཐོག་ནས་ལས་ཀ་ག་རེ་བྱེད་ཡོད་དོ། ཨ་ནི་གསང་ཉུལ་ག་རེ་བྱེད་དུས་ཚང་མ་ཁོ་ཚོ་བྱེད་རེད་བ། འོ་དེ་ག་ལ་རྒྱ་ནག་གི་ཤུགས་ཞེ་བོ་ཞིག་ག་ད་རྒྱབ་ཡོད། དེ་ག་ད་ཕའི་གནས་སྟངས་འདྲ་བོ་ཞིག་ག་ད་ཅིག་སླེབས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་རྒྱ་ནག་གི་ནས་གང་ལྟར་ད་སྔར་དང་མ་འདྲ་བ་གང་ལྟར་ད་དམག་དེ་གང་ལ་ཞེ་བོ་ཞིག་གང་ལྟར་ད་དོ་སྣང་བྱེད་རོགས་ཞིག་གང་ལྟར་ཅིག་འགོ་ཚུགས་ཚར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ད་ལྟ་2013ནས་འགོ་བཙུགས་ཀྱི་གང་ལྟར་ད་རྒྱ་ནག་གང་ལྟར་ད་དམག་གི་ལ་ད་དེ་རེད་མཚོན་ཆ་བཟོ་ཡ་དང་རྡུལ་ཕྲན་མཚོན་ཆ་དང་གང་ལྟར་ད་ཞེ་བོ་ཞིག་གང་ལྟར་ད་ཤུགས་རྒྱག་རེད་བ། འོ་དེ་ཚོ་ཚང་མ་ལྟ་ཡི་སྐབས་སུ་ད་རྒྱ་ནག་དེ་བས་དེ་དམག་གི་ལ་ག་ལ་གང་འཚམ་སྟོབས་ཆེ་བོ་ཞིག་གང་ལྟར་ཅིག་ཆགས་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་དེ་ག་རེ་ཟེར་ན་དེ། ད་ལྟའི་ཆར་ད་ལྟ་དེ་སྙན་ཐོ་ཁ་ཤས་ནས་ག་རེ་ཐོན་ཟེར་ད་གང་ལྟར་དམག་ཆེན་གཉིས་པ་གི་རྗེས་ནི་གང་ལྟར་ད་དེ་འདྲའི་དམག་གི་ལ་འགྲོ་སོང་ཤུགས་ཆེ་ཤོས་བཏང་མཁན་ཡང་མ་དེ་གང་ལྟར་དམག་གི་ལ་དཔེ་དེ་ཡར་རྒྱས་ཤུགས་ཆེ་ཤོས་བཏང་མཁན་ད་རྒྱ་ནག་རེད་ལོ། ད་དམག་ཆེན་གཉིས་པ་གི་གང་ལྟར་རྗེས་ནི་རེད་བ། འོ་དེ་ཚོའི་གང་ལྟར་བས་ད་ཞེད་སྣང་ཚ་བོ་འདྲ་ཚོ་གང་ལྟར་ཅིག་ཆགས་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་འདི་2013གི་རྗེས་ནས་ག་ད་རྒྱ་ནག་ནང་ལ་ད་སྲིད་འཛིན་འདི་ག་ད་ཞི་ཅིན་ཕིང་ལ་རེད་བ། ཨ་ནི་ད་ཞི་ཅིན་ཕིང་སླེབས་པ་ནས་བཟུང་ཅག་ཨ་ནི་ཁོ་རང་མི་སྒེར་ཁོ་རང་ངོས་ནས་ད་དཔེ་རྒྱ་ནག་གི་དམག་དང་བདེ་སྲུང་སྐོར་ལ་ག་ཚོད་དོ་སྣང་བྱེད་འགོ་བཙུགས་ས་རེད་བ། ཨ་ནི་ད་ཁོ་གི་དོ་སྣང་དང་ཁོ་གི་དཔེ་དེ་དཔེ་དམག་ལ་དཔེ་ད་ང་ཚོ་ད་ཅིག་དེ་ཚོ་བཏང་སྟངས་ཅིག་རེད་བ། འོ་དེ་ད་ལྟ་སྔོན་མ་ད་ཁོ་རང་གི་ད་སྲིད་འཛིན་ད་ཅང་ཙེ་མིན་དང་ཞི་ཅིན་ག་ཚོད་དེ་ཧུའུ་ཅིན་ཐའོ་དང་མ་འདྲ་བ་དེ་ཁོ་ལོགས་ཀ་བྱེད་འདུག་ད་དེ་ཡང་དཔེར་ན་ད་སྔོན་མ་ད་ང་ཚོ་སྲིད་འཛིན་ད་ཧུའུ་ཅིན་ཐའོ་དང་ང་ཚོ་ཅང་ཙེ་མིན་ར་ཁོ་ཚོ་ཆ་བཞག་ན་ད་སྤྱིར་བཏང་དེ་རེད་ང་ཚོ་དམག་མི་གི་དེ་རེད་མཛད་སྒོ་གལ་ཆེ་བོ་དེ་འདྲ་ཡང་མ་ག་ཚོད་ད་དམག་དང་འབྲེལ་བ་ཡོད་དེ་རེད་ག་ཚོད་ད་དཔེ་ལས་འགུལ་མང་པོ་ཡོད་རེད་བ། འོ་དེ་ཚོ་ན་ག་ལ་གང་འཚམ་ད་དཔེ་འཛུལ་ཞུགས་བྱེད་ཡང་མ་དེ་ཚོ་ན་ག་ལ་གང་འཚམ་ཁོང་ཚོ་གི་དོ་སྣང་རོགས་བྱེད་ཀྱི་ཡར་དེ་ན་ད་ད་ཞི་ཅིན་ཕིང་བྱས་པ་རེད་བྱས་པ་རེད་ཁོང་ཚོ་རྩ་བ་ཉིད་ད་བྱས་ཡ་མ་ལོ་རེད། དོ་ཤ་ག་ད་ད་ལྟ་གི་རྩིས་ལ་ཞི་ཅིན་ཕིང་དེ་ད་དཔེ་དེ། མཛད་སྒོ་གལ་ཆེ་དེར་ཙམ་མ་ཡིན་པ་དེ་དོ་དེ་དོ་གང་ལྟར་དཔེ་དེ་ལས་ཀ་ཆེ་ཆུང་དབྱེ་བ་མེད་པའི་ཐོག་ནས་དཔེ་དེ་ག་བ་ཡིན་ན་ག་ད་དེ་ནང་ལ་ཞེ་པོ་ཅིག་ག་ད་འཛུལ་བའི་དེ་རིགས་ཐབས་ཤེས་ཅིག་ད་དེ་ཤར་ད་ཞི་ཅིན་ཕིང་བྱེད་ཡས་ལ་རེད་བ། ད་དེ་དཔེར་ན་བཤད་ན་ད་དམག་མི་མཉམ་དུ་འགྲོ་བྱས་ཁ་ལག་ཟ་ཡས་སོ་ར་ཡང་མ་འདི་ང་ཚོ་ད་དཔེ་དམག་མིར་དཀའ་ངལ་ཞེ་པོ་འཕྲད་དགོས་ས་དེ་འདྲ་དཀྱིལ་མ་ལ་ཁོ་འཛུལ་བྱས་དཔེ་དེ་མཉམ་རུབ་ཏུ་ལས་ཀ་བྱས་དེ་རིགས་མང་པོ་ཞེ་པོ་ག་ད་དེ་ཆགས་ཅིག་བྱེད་ཀྱི་འདུག་ལ་རེད་བ། འོ་དེ་གི་ཤུགས་ལ་ད་ཞི་ཅིན་ཕིང་ཁོ་རང་མི་སྒེར་གྱི་ཡང་ད་དེ་དམག་སྒང་ལ་ཞེ་པོ་ཅིག་ག་ད། འགྲོ་སོང་བཏང་ག་ལ་ད་ཕེ་དུས་ཚོད་ཞེ་པོ་བཏང་ད་ཡང་མ་དེ་ག་ལ་ཞེ་པོ་ཅིག་ག་ད་དོ་སྣང་བྱེད་པ་དེ་ད་ག་ད་ད་ག་རང་གསལ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ད་དེ་ཚོ་ཚང་མ་ག་ད་རྒྱུ་མཚན་དེ་ཚོ་ག་ད་གནད་འགག་མང་པོ་ཅིག་ལ་གཞིགས་བྱས་ད་གང་ད་2027གི་ལོ་ལ་ད་རྒྱ་ནག་གི་ངོས་ནས་ག་ད་ད་ཐའེ་ཝན་ལ་ད་བཙན་འཛུལ་བྱས་ཡང་མ་ཐའེ་ཝན་ལ་ག་ད་ད་ཕེ་ག་ད་ད་ཟ་ཡན་ག་ད་ཉེན་ཁ་100%འདུག་ཟེར་དེ་ཅིག་ལ་ག་ད་དེ་འདྲས་ག་ད་ད་ཕེ་བསམ་ཚུལ་དང་ཡང་མ་དེ་གི་ག་ད་ད་ཕེ་གླེང་སློང་དང་ཞེ་པོ་ཅིག་ག་ད་ཅིག་སླེབས་དེ་ཨོ། ད་དེ་ཡིན་ག་ད་ད་དེ་རྒྱ་ནག་གི་ན་དེ་རེད་ཕེ་འགྲོ་སོང་དང་ག་ད་ཕེ་ད་ཁོ་ཚོ་ད་ང་ད་མ་འདྲ་མང་པོ་ཞེ་པོ་བྱས་རེད་བ། འོ་དེ་ཚོ་ལ་ད་དཔྱད་པ་ཨ་ནི་དེ་ཚོ་ལ་ཕེ་ཉམས་ཞིབ་དེ་ཚོ་ལ་ག་ད་བརྟག་དཔྱད་མང་པོ་བྱས་པའི་ཁྲོད་ནས་ག་ད་ད་ལྟའི་ཆར་ད་ང་ཚོ་ད་མི་གལ་ཆེ་མང་པོ་ཞེ་པོ་ཞིག་ནས་ད་ཚོད་དཔག་ད་རང་བྱེད་ད་སྤྱིར་བཏང་ངེད་ལ་ལབ་ཡོང་ད་གནས་ཚུལ་དབྱེ་ཞིབ་པ་དང་དེ་རེད་ཆབ་སྲིད་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཞིག་ག་ད་དེ་ཅིག་ལབ་རེད་བ། འོ་དེ་ད་ད་དེ་ད་ད་གནས་ཚུལ་དབྱེ་ཞིབ་པ་དང་དེ་རེད་ཆབ་སྲིད་ལ་དཔྱད་པ་བྱེད་མཁན་ཙམ་མ་ཡིན་པ་གང་ད་ལས་ཀ་ད་ག་རང་ག་ལ་ཕེ་ད་པ་དེ། ཉིན་མཚན་མ་ལྟ་དེ་ཉན་ཡང་མ་ཉིན་མཚན་པ་དེ་གང་ལྟར་ད་དོ་སྣང་བྱེད་མཁན་མི་གིས་ད་ག་རང་ལབ་ཀྱི་རེད་བ། ད་དེ་དཔེར་ན་ཆ་ད་ང་ཚོ་འདི་ག་རེ་ཟེར་ད་དེ་ད་ཨ་རི་གི་དེ་རེད་ད་ང་ཚོ་དམག་དཔོན་ཟུར་པ་ཨ་ནི་དེ་གི་དམག་དཔོན་དང་ལས་ཀ་གཙོ་བོ་དེ་ག་བ་ཆགས་ས་ང་ཚོ་དེ་རེད་ད་ཨིན་ཌོ་པེ་སི་ཕིག་ལབ་མཁན་ད་ལས་ཀ་བྱས་རེད། ཨིན་ཌོ་པེ་སི་ཕིག་ལབ་ཡི་སྐབས་སུ་ད་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ད་རྒྱ་གར་རྒྱ་མཚོ་ནང་དེ་རེད་ཨ་རི་གི་མཚོ་དམག་དང་དེ་རེད་ཕེ་སྟངས་འཛིན་ཡོད་རེད་བ། འོ་དེ་གང་ལ་ད་འགན་འཁུར་མཁན་གང་ལྟར་ཕེ་ན་དེ་རེད་ད་སྟངས་འཛིན་ཤུགས་ཆེ་བྱེད་མཁན་དེ་རེད་གང་ལྟར་དམག་དཔོན་ཟུར་པ་ཞིག་ནས་སྐད་ཆ་ག་རེ་བཤད་ས་ད་གང་ལྟར་2027གི་ལོ་ལ་རྒྱ་ནག་གིས་ཐའེ་ཝན་ལ་100%གང་ལྟར་བཙན་འཛུལ་བྱེད་ས་རེད། དེ་རེད་གང་ལྟར་ཕེ་ཁོ་ཡིས་དེ་རེད་གང་ལྟར་བསམ་ཚུལ་ཅིག་བཤད་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ད་ལྟ་ཨ་རི་གི་དེ་རེད་གསང་བའི་ལས་ཁུངས་དེ་ད་ང་ཚོ་CIAརེད་བ། འོ་ད་དེ་ད་འགོ་ཁྲིད་གལ་ཆེ་ད་ང་ཚོ་ད་ལྟ་ཁོ་རང་མིང་ད་ལྟ་ཝི་ལིམ་བམ་དེ་འདྲ་གང་ལྟར་ཅིག་ད་མིང་ཐོབ་ཅིག་རེད་བ། འོ་དེ་གི་ངོས་ནས་ད་ཕལ་ཆེར་དེང་སང་རེད་ཟེར་བ་སྐད་ཆ་གལ་ཆེ་ག་ལ་སང་ད་ལྟ་ཞི་ཅིན་ཕིང་གི་ངོས་ནས། རྒྱ་ནག་བཅིངས་འགྲོལ་དམག་མི་ལ་བཀའ་བཏང་ས་ཆ་ལ་རུ་ག་རེ་བཀའ་བཏང་ཤག་ལབ་ན་གང་ལྟར་ད་2027གི་ལོ་ལ་གང་ལྟར་ད་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་གང་ལྟར་གྲ་སྒྲིག་བྱེད་གང་ལྟར་ད་བཀའ་བཏང་ཚར་ཤག་ཟེར་དེ་གང་ལྟར་ཕེ་སྐད་ཆ་ཅིག་ད་ཨ་རི་གི་གསང་བའི་ལས་ཁུངས་ལས་ཁུངས་ད་ཡིན་ན་མིན་ན་རུ་བ་ད་ཁོང་ཚོས་གང་ལྟར་ཕེ་རྒྱ་ནག་ཕེ་དམག་གི་ཐོག་ནས་ཡར་རྒྱས་ག་རེ་བཏང་འདུག་དམག་གི་ཐོག་ནས་ཁོང་ཚོ་འཆར་གཞི་ག་རེ་ཁོང་ཚོ་གྲ་སྒྲིག་ག་རེ་ཚང་མ་འདི་ག་ལ་ད་ཉིན་མཚན་མེད་ལྟ་དེ་རུ་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་ནི་ཨ་ནི་ཁོའི་སྐད་ཆ་དེ་ཅིག་བཤད་འོ། ཨ་ནི་ད་དེ་ཡིན་དེ་ལས་ཡང་གལ་ཆེ་དེ་ད་ང་ཚོ། དེ་འདྲ་ག་རེ་ཟེར་ད་དེ་ད་ཨ་རི་དེ་འདྲ་གི་ད་དེ་འདྲ་ཕྱི་སྲིད་དྲུང་ཆེ་དེ་འདྲ་བི་ལིན་ཀེན་དང་དེ་འདྲ་ད་དེ་འདྲ་ཨ་རི་དེ་འདྲ་ཡང་དམག་དཔོན་ཕེ་ཤོག་དེ་འདྲ་དམག་མི་ལི་ལ་ཉེ་དེ་དམག་དཔོན་ཞུ་བ་འོ་ཁོ་གཉིས་ཆ་ངོས་ནས་སྐད་ཆ་གལ་ཆེ་ཤོས་ཤིག་ག་རེ་ལབ་འདུག་ཟེར་ན་ག་ད་དེ་ག་རེ་ཟེར་2027ལོ་ལ་100%གང་ལྟར་ད་ཨ་རི་དང་ད་དེ་ཐའེ་ཝན་གཉིས་བར་ལ་གང་ལྟར་རྙོག་དྲ་ཞིག་གང་ལྟར་ཅིག་ཡོང་ས་ལོ་ཨ་ནི་ད་དེ་གི་རྙོག་དྲ་དེ་བས་ཡིན་གཅིག་ག་ཅིག་ད་ག་ས་དེ་གང་ལྟར་དེ་ག་ས་དེ་ཨ་རི་དང་རྒྱ་མི་གཉིས་བར་ལ་གང་ལྟར་རྙོག་དྲ་100%གང་ལྟར་ཅིག་ཡོང་ས་རེད་བ། ཨ་ནི་དེ་གི་རྙོག་དྲ་དེ་ཡང་ད་ག་ས་དེ་ཨ་ད་བས་དེ། དེ་བས་དེ་རྒྱ་ནག་གིས་ཐའེ་ཝན་ལ་ག་ད་དེ་བཙན་འཛུལ་བྱས་ཁྲིད་ནས་བྱུང་ན་མ་བྱུང་ན་གང་ལྟར་རྙོག་དྲ་ཅིག་ཡོང་ས་རེད་གང་ལྟར་ཕེ་ཁོང་ཚོ་དེ་རིང་གང་ལྟར་ཕེ་སྐད་ཆ་ཅིག་གང་ལྟར་ཅིག་བཤད་འདུག་ཨ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ད་ལོ་རང་ད་ལྟ་གྲོངས་འགྲོ་མཁན་ད་ཨ་རིག་དེ་རེད་ད་ང་ཚོ་ ཕྱི་སྲིད་དྲུང་ཆེ་ཟུར་པ་དེ་འདྲ་ཀི་སིན་ཇར་གྱིས་ནས་སྐད་ཆ་ད་ག་རང་བཤད་རེད་བ། ཨ་ནི་དམིགས་སུ་བཀར་བྱས་ན་ང་ཚོ་ཀི་སིན་ཇར་དེ་གལ་ཆེ་ག་རེ་བྱས་ན་ད་ཀི་སིན་ཇར་འདྲ་བོ་བྱས་ན་ད་ང་ཚོ་རྒྱ་ནག་དང་ད་ལྟ་ཨ་རི་གཉིས་བར་གྱི་འབྲེལ་བ་སྒང་ལ་ད་རྦད་དེ་མཁས་དབང་ཁོ་མ་གཏོགས་མེད་ལབ་རྒྱུ་རེད། དེ་ཆ་ལ་རྦད་ཨེག་སི་པར་ཊི་ཁོ་ཡིན་ན་མིན་ན་ཁོ་ཡིན་ལབ། ད་ཁོ་དེ་ད་ལྟ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་ཙམ་མ་ཡིན་པ་ག་ད་ཨ་རི་གིས་ནས་དེ་རེད་པ་ཕྱི་ཕྱོགས་ལ་སྲིད་ཇུས་འཛིན་སྟངས་སྒང་ལ་ད་མཁས་དབང་ཡིན་ན་མིན་ན་ཁོ་ཡིན་ལབ། ད་རྦད་དེ་ཧང་སང་ཡིན་རེད་བ། འོ་ད་དེ་གི་མི་དེ་ཡང་ད་ཁ་སང་དུ་བ་རང་པས་ད་ག་ལ་ང་ཚོ་ཉེན་བརྡ་ག་འདྲ་ཟེར་ན་ད་གང་ད་100%་མ་འོངས་པ་གང་ད་ཐའེ་ཝན་གྱི་དོན་དག་ལ་ཨ་རི་དང་རྒྱ་ནག་གཉིས་100%་གང་ད་གདོང་ཐུག་ཞིག་ཡོང་ས་རེད། གང་ད་ཁོ་རང་གི་དེ་བསམ་ཚུལ་ཅིག་གང་ད་ཅིག་བཤད་རེད་བ། དེ་ཙམ་མ་ཡིན་པ་ན་ད་དེ་ད་ང་ཚོ་ད་ལྟ་རང་གི་དེ་ད་ཐའེ་ཝན་གྱི་དེ་ད་ཕྱི་སྲིད་བློན་ཆེན་གྱི་ནས་ད་ག་རང་དེ་ར་སྤྲད་ཡོད། ད་གང་ད་100%་ག་ད་2027་28་ནང་ལ་རྒྱ་ནག་གི་100%་ཐའེ་ཝན་ལ་དཀའ་ངལ་ཞིག་སྤྲད་ས་རེད་ཟེར་བ། འོ་དེ་འདྲ་ག་ད་ཕེ་ད་གང་ད་དེ་སྐད་ཆ་བཤད་རེད་བ། འོ་དེ་ཚོ་ཚང་མ་ལ་གཞིགས་བྱས་ད་ད་དེ་ཚེ་ལ་ད་རྒྱ་ནག་གི་ནས་དེ་ར་ཐའེ་ཝན་ལ་བཙན་འཛུལ་བྱས་ཡང་མ་ག་ད་ཐའེ་ཝན་ལ་ག་ད་རྦད་དེ་ཁ་ལོ་ད་རྙོག་དྲ་ཅིག་གང་ད་ལངས་ང་དེ་ག་ལ་གང་འཚམ་ད་གཏན་འཁེལ་རྒྱུ་རོ་ཅིག་གང་ད་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡིན་ད་ངས་ངེད་ལ་ད་ག་ས་དེ་ད་མཁས་དབང་མང་པོ་ཞེ་པོ་དང་ད་ག་ས་མི་མང་པོ་ཞེ་པོ་དེ་གང་ད་བས་སྐད་ཆ་བཤད་ཞུ་ངེད་ལ་སོང་བ། འོ་དེ་ཚོ་ཚང་མ་ངས་འུར་རྒྱབ་རྒྱུ་དང་ཡང་ངས་ད་ག་ཟེར་རྒྱུ་དེ་ར་རྩ་བ་ཉིད་ནས་མ་རེད་བ། དེ་ལས་ལྡོག་དེ་ཚོ་ཚང་མ་ངས་ནས་ཚོ་མི་སོ་སོ་སྒེར་གྱི་ལབ་རྒྱུ་རང་ཞིག་བྱ་རེད་བ། དེ་དང་དེ་དང་ངས་ད་པར་དུ་བལྟས་ན་ཁོ་ཕ་ཞིག་གོ་ཡི་རེད་བ། འོ་དེ་ར་སོང་ད་གང་ལྟར་ག་རེ་མ་སོང་ད་ད་ལྟ་དེ་ཚོ་ལ་དེ་འདྲས་གང་ད་ཕེ་ཉེན་ཁ་དང་དེ་འདྲས་གང་ད་གནས་སྟངས་ཅིག་ག་ད་ཅིག་ཆགས་བསྡད་ཤག་རེད་བ། དེ་ཕྱི་ད་དེ་ཡིན་ཙང་ད་ང་ཚོ་ད་གལ་ཆེ་བོ་ཡང་མ་དེ་ད་ང་ཚོ་དབྱིངས་ཚ་བོ་དེ་ག་རེ་གོ་ཚུལ་བ་རེད། ད་དེ་ད་ག་རེ་ཟེར་དེ་དེ་ད་2027་གི་ལོ་ལ་གང་ད་རྒྱ་མི་གིས་ཐའེ་ཝན་ལ་བཙན་འཛུལ་བྱས་ན་ཐའེ་ཝན་ལ་གང་ད་དཀའ་ངལ་འཕྲད་ད་གང་ད་ཅིག་ད་ཡོང་བ་ཡིན་པ་དེ་ག་ལ་གང་འཚམ་གཏན་འཁེལ་རྒྱུ་རེད། ཡང་མ་ག་ལ་གང་འཚམ་ད་དེ་ཅིག་ད་ཕེ་གང་ད་ད་གཏན་འཁེལ་རྒྱུ་རེད། གང་ད་ཅིག་ཆགས་རེད་བ། འོ་དེ་འདྲ་གི་གནད་འགག་ཅིག་འཕྲད་ནི་ད་ཨ་རི་གིས་ད་གྲ་སྒྲིག་བྱེད་དགོས་རེད། ག་གྲ་སྒྲིག་བྱེད་དགོས་རེད་ཟེར་ན་ད་གང་ད་ཐའེ་ཝན་རྒྱ་མིའི་འོག་ལ་མ་ཤོར་ཡ་ཡང་མིན་ན་གང་ད་ཐའེ་ཝན་སྲུང་སྐྱོབ་བྱེད་གང་ད་ཨ་རི་ཕེ་གང་ད་ད་གྲ་སྒྲིག་ཅིག་གང་ད་མ་བྱེད་རང་ད་ཅིག་གང་ད་ཅིག་བྱེད་རེད་བ། དེ་གྲ་སྒྲིག་མ་བྱས་པ་དེ་ཐའེ་ཝན་འདྲ་བོ་ཅིག་ཀླད་སྟོང་བཏང་ཡིན་ན་ད་དེའི་སྐབས་སུ་དེ་ད་ཨ་རི་ལབ་མཁན་གྱི་ད་ང་ཚོ་དཔལ་འབྱོར་དམག་ཆབ་སྲིད་གང་ཅིའི་ཐད་ནས་གང་ད་སྟོབས་ཆེན་རྒྱལ་ཁབ་ལབ་མཁན་དེ་ད་སྟོབས་ཆེན་རྒྱལ་ཁབ་ཡིན་ན་དེ་མིང་བྱེད་རེད་བ། འོ་དེའི་མིང་དེ་འཛམ་གླིང་སྡིངས་ཆ་སྒང་བརླག་ག་ཡིན་པ་གཏན་འཁེལ་རེད་ཟེར། ད་དེ་ཆ་ལ་ད་ཡང་མི་མང་པོ་ཞེ་པོ་ལབ་ཀྱི་རེད་བ། ད་དེ་བརླག་སྟངས་དེ་ད་ཁོང་ཚོས་དཔེ་ཆ་ག་རེ་བཤད་ཟེར་དེ་ད་ང་ཚོ་ད་སྔོན་མ་ནང་ང་ཚོ་དུས་རབས་18་19་ནང་ལ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་དེ་སུ་རེད་ཟེར་ན་དབྱིན་ཇི་རེད་བ། རེད་བ། རྗེས་ལ་དབྱིན་ཇི་སྟོབས་ཆེན་རྒྱལ་ཁབ་གང་འདྲ་མེད་པ་ཆགས་ཟེར་དེ་ད་ང་ཚོ་1900་ཕལ་ཆེར་40་ཞེ་གྲངས་དེ་འདྲ་ཅིག་སྐབས་ད་ལྟ་ང་ཚོ་ད་ལྟ་འདི་ག་རེ་ཟ་ཨི་ཇིབ་ཀྱི་འགྲམ་ལ་དེ་འདྲ་སུའེ་སི་ལབ་མཁན་དེ་འདྲ་གི་ད་ང་ཚོ་ཕར་ཅ་ལག་དབོར་ས་ཡི་དེ་འདྲ་ལམ་པ་གལ་ཆེ་བོ་ཞིག་རེད་བ། འོ་དེའི་ལམ་པ་དེ་གང་ལྟར་དབྱིན་ཇི་གི་སྟངས་འཛིན་མ་བྱས་ཏེ་རྡོག་རྡོག་དེ་ད་ཨི་ཇིབ་ཀྱི་འཕྲོག་རེད། གང་ལྟར་དབྱིན་ཇི་ལ་བ་དེ་ག་ལ་ད་སྟོབས་ཆེན་རྒྱལ་ཁབ་ནས་ཡིན་ན་གང་ལྟར་དབྱིན་ཇི་མ་ཚུད་དུ་ནས་གང་ལྟར་ཅིག་འཕྲོག་རེད་བ། འོ་དེ་ནས་བཟུང་བྱས་ད་དབྱིན་ཇི་སྟོབས་ཆེན་རྒྱལ་ཁབ་རེད་མི་འདུག་ལ། ད་དབྱིན་ཇི་གང་ལྟར་ད་བས་ད་འཛམ་གླིང་ཚང་མ་ལ་སྟངས་འཛིན་བྱེད་ཐུབ་མི་འདུག་དེ་ནས་གང་ལྟར་ད་བས་ད་ཐག་བཅད་འགྲོ་ཤེས་རེད་བ། འོ་དེ་འདྲ་བོ་ཆགས་ཀྱི་ལ། ད་ག་ཚོད་ཐའེ་ཝན་ཡན་པ་བཏང་རེད་བ། འོ་དེ་རིགས་གནད་འགག་ཅིག་ལ་གཞིགས་བྱས་ད་ཨ་རི་གིས་ཐའེ་ཝན་སྲུང་སྐྱོབ་ཆེད་གང་ལྟར་གྲ་སྒྲིག་མ་བྱས་རང་བྱས་རེད་གང་ལྟར་ཅིག་ཆགས་ཀྱི་རེད་བ། ད་དེ་གི་གྲ་སྒྲིག་བྱས་དེ་ཡང་ད་བས་དེ་ད་ཡུཀ་རེན་ལ་རོགས་པ་བྱས་པ་ནང་ད་གི་མཚོན་ཆ་བཏང་ཡ་ཙམ་མ་ཡིན་པ་དེ་ལས་ལྡོག་སྟེ་ཨ་རི་གི་དམག་མི་ཡང་ཐའེ་ཝན་ལ་ད་བཏང་དགོས་ཀྱི་རེད་ལབ་ནི་ད་དེ་ཆ་ལ་དེ་འདྲའི་གང་ལྟར་བས་བསམ་ཚུལ་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། ད་དེ་ཡང་བསམ་ཚུལ་ཙམ་མ་ཡིན་པ། ད་ལྟར་གྱི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་ཨ་རི་གི་དམག་མི་བཏང་གི་ཟེར་བ་དེ་ཐེངས་མ་གཉིས་གསུམ་ལབ་ཚར། ཡེས་ཡེས་ཐེངས་མ་གཉིས་གསུམ་ལབ་ཚར་རེད་བ། ད་དེ་ད་ང་ཚོ་གསར་འགོད་པ་དེ་ཚོ་ངོས་ནས་རྦད་དེ་དྲི་བ་གསལ་བོ་གསལ་རྐྱང་ཨ་ནི་ད་ལྟ་གི་དུས་ཚོད་ལ་ཡིན་ན་རེད་མ་གཏོགས་མ་འོངས་པ་2027་ཚོའི་སྐབས་སུ་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ཐེ་ཝན་བཙན་འཛུལ་བྱས་ཡོང་ན་ཨ་ནི་དེའི་སྐབས་སུ་ཨ་རི་གི་དམག་མི་བཏང་གི་རེད་བཏང་གི་མ་རེད་ཐེངས་མ་གཉིས་གསུམ་དྲིས་སྐབས་ཚང་མ་ཡེས་ཡེས་ལབ་རེད་བ། འོ་དེ་ནང་ད་གི་ད་ཨ་རིའི་དམག་མི་བཏང་ཡ་ཡིན་པ་ཡང་མ་ག་ད་ཨ་རི་ཐུག་ན་འཛུལ་ཡ་ཡིན་པ་དེ་ག་ད་ད་གཏན་འཁེལ་ཡོད་ར་ཅིག་ག་ད་ཅིག་ཆགས་རེད་བ། འོ་དེ་གཏན་འཁེལ་ཆགས་པ་ནང་ད་གི་ད་ཨ་རི་གི་ཕེ་ད་ཁོ་ནག་ཐུམ་ཐུམ་འགྲོ་ན་ཁོ་མིག་བཙུམ་ནས་འགྲོ་ན་འགྲིག་མ་རེད་བ། ཨ་ནི་དེ་ལས་ཞིག་གང་ད་ཕེ་ད་འཆར་གཞི་དམག་གཞི་ཐབས་ཤེས་ཤིག་བཏིང་རེད་བ། འོ་ད་དེ་ག་འདྲ་བཏིང་དགོས་འདུག་ལབ་ཉེ་དེ་སྐོར་ལ་ད་ང་ཚོ་ཧ་གོ་བ་དེ་ད་གང་ད་གལ་ཆེ་བོ་ཞིག་ཆགས་རེད་བ། ད་དེ་ཡང་ད་ང་ཚོ་ཨ་རིའི་དགྲ་བོ་ལ་ཆ་བཞག་ན་ང་ཚོ་ད་ཕ་ཐེ་ཝན་སྲུང་སྐྱོབ་བྱེད་ཡང་མ་ཕ་ད་རྒྱ་མི་གི་དེ་རེད་ད་ང་ཚོ་བཙན་འཛུལ་དེ་བཀག་ཡ་ལ་ད་ཨ་རི་ལ་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་རེད་ཟེར་ན་དེ་ད་ང་ཚོ་ཨ་རི་དང་ཐེ་ཝན་གཉིས་བར་ལ་ད་ཁ་ལོ་ང་ཚོ་ད་ས་ཆ་གི་ད་ཕེ་དེ་ཐག་རིང་ཐུང་ཤོར་ཤོར་ཚར། ད་དཔེ་ཐག་རིང་པོ་ཤོར་ཚར། འདི་ག་རེ་ཟེར་ན་ང་ཚོ་ད་ཨ་རི་དེ་ད་ང་ཚོ་ནུབ་ཕྱོགས་དང་ད་ཐེ་ཝན་བར་ལ་ཁོ་རང་ཕལ་ཆེར་ད་ང་ཚོ་ཀི་ལོ་མི་ཊར་1300་དེ་རེད་ཡོད་རེད་བ། འོ་ད་དེ་འདྲའི་ག་ད་ཕེ་ས་ཆ་གི་དེ་རེད་ད་ཐག་རིང་པོ་ཤོར་ཏེ་ཨ་ནི་ཨ་རི་དམག་མི་ལམ་སང་ཕེ་སླེབས་མ་ཐུབ་པའི་དཀའ་ངལ་ཡང་མ་ནི་ཕེ་མཚོན་ཆ་ཅིག་ད་ག་རེ་དབོར་རེད་ན་ལམ་སང་ཁོ་སླེབས་མ་ཐུབ་ཡང་མ་དུས་ཚོད་ཞེ་པོ་ཞིག་འགོར་བ། འོ་དེ་གང་ད་ཨ་རི་ལ་དཀའ་ངལ་ཞེ་པོ་ཞིག་གང་ད་ཅིག་ཡོད་རེད་བ། ཨ་ནི་དེ་ལས་ལྡོག་སྟེ་དཔེར་ན་ད་ང་ཚོ་རྒྱ་ནག་འགྲོ་བའི་ཐེ་ཝན་ལ་བཙན་འཛུལ་ཤོར་ན་ད་ང་ཚོ་རྒྱ་ནག་དང་ཐེ་ཝན་གཉིས་བར་ལ་ད་ང་ཚོ་དཀྱིལ་མ་འདི་རེད་ཐེ་ཝན་སི་ཊྲེཊ་ལབ་ཉེ་དེ་རེད་གི་ད་མཚོ་ལམ་ཞིག་བ། འོ་དེའི་བར་ལ་ཀི་ལོ་མི་ཊར་130་ཙམ་མ་གཏོགས་ཡོད་མ་རེད། ད་འདི་ཨ་རི་དང་ད་དེ་ཐེ་ཝན་གཉིས་བར་ལ་1300་རྒྱ་ནག་དང་130་ད་ཞེ་པོ་ཁྱད་པར་ཤོར་འདུག་བ། འོ་དེ་ར་སོང་ཙང་ད་ཐག་རིང་དུ་ཁ་ནི་ད་ཁེ་བཟང་དེ་ག་ད་རྒྱ་མི་ལ་ཡོད་རེད་བ། འོ་དེ་འདྲས་ཀྱི་ད་གནད་འགག་ཅིག་གི་འཕྲད་ནི་ད་ད་ཨ་རིའི་ངོས་ནས་ད་ད་དེ་ག་རེ་ཟ་བ་དེ་ཨ་རི་ཁོ་རང་ནས་དམག་མི་དང་དེ་འདྲས་ཀྱི་མཚོན་ཆ་བཏང་ཡི་ཚབ་ལ་ཨ་ནི་ད་ད་ཨ་རི་གི་ད་ཕེ་ད་དེ་ག་རེ་ཟ་ཐེ་ཝན་དང་ད་རྒྱ་ནག་ཨ་ནི་ད་ད་ཞི་བདེ་རྒྱ་མཚོ་རེད་བ། འོ་དེའི་མངའ་ཁུལ་ནང་ལ་ག་ད་ད་ས་ཆ་ད་ག་རང་ལ་གཞིགས་བྱས་ཨ་ནི་ཨ་རི་གི་ཐབས་ཇུས་ཤིག་བཏིང་ཤག། རེད་བ། ཨ་ནི་ད་དེ་གི་ཐབས་ཇུས་བཏིང་སྟངས་དེ་མིང་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Two Island Chain ལབ་དགོས་རེད་ད། Two Island Chain སྐབས་སུ་ད་Island Chain ལབ་ཡི་སྐབས་སུ་གླིང་ཕྲན་གཉིས་ལ་གཞི་བཞག་བྱས་ཨ་ནི་དེ་གི་ཐབས་ཇུས་དེ་བཏིང་ཡིན་ལབ་རེད་བ། ད་དེ་གླིང་ཕྲན་ད་གླིང་ཕྲན་དང་པོ་དེ་ད་ཨ་རི་གི་དམག་མི་དང་ཨ་རི་གི་མཚོན་ཆ་ཞིག་བཀྲམ་པ་རེད། དེ་གླིང་ཕྲན་གཉིས་པ་དེ་ལ་ཨ་རི་གི་དམག་མི་དང་ཨ་རི་གི་མཚོན་ཆ་ཞིག་བཀྲམ་རེད་བ། འོ་དེ་གི་གང་ལྟར་གླིང་ཕྲན་གཉིས་དེ་གི་འཁྲིས་ནས་ཨ་ནི་ཨ་རི་གི་ད་རྒྱ་མི་ཏག་ཏག་བཟོས་ཡང་མར་གང་ལྟར་རྒྱ་མི་གི་ཐའེ་ཝན་ལ་བཙན་འཛུལ་བྱེད་ཡོད་ག་དེ་བཀག་ཡ་ཞིག་ཏུ་གང་ལྟར་དེ་རིགས་པའི་གང་ལྟར་ཨ་རི་གི་འཆར་གཞི་དེ་འདྲའི་གང་ལྟར་པའི་ཐབས་ཇུས་གང་ལྟར་ཅིག་བཏིང་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཨ་རི་དེ་རེད་ད་གླིང་ཕྲན་དང་པོ་གི་དེའི་ཐབས་ཇུས་ནང་ལ་ད་གལ་ཆེ་བོ་སུ་སུ་བརྩིས་རེད་ཟེར་ན་དང་པོ་དེ་ལ་ལྷོ་ཀོ་རི་ཡ། ཇ་པན། ཧྥི་ལི་པིན་རེད་བ། འོ་དེ་གསུམ་དེ་ག་ད་དེའི་ནང་ལ་དེ་ཡང་ད་རུང་ཅིག་སིང་ག་པུར་རེད་བ། འོ་དེ་གི་རྒྱལ་ཁབ་བཞི་དེ་དེའི་ནང་ལ་ད་གལ་ཆེ་ཤོས་ནས་ཆེ་ཤོས་བརྩིས་ཏེ་རེད་བ། ད་དེ་དཔེར་ན་དང་པོ་དེ་ལ་ང་ཚོ་ད་ལྷོ་ཀོ་རི་ཡའི་ནང་ལ་ད་དེ་ག་འདྲ་བརྩིས་ཟེར་ན་ང་ཚོ་དེ་ལྷོ་ཀོ་རི་ཡའི་ནང་ལ་དེ་འདྲ་ཨ་རི་གི་དམག་མི་12000ཡོད་རེད་བ། ཨ་རི་གི་དམག་མི་12000ཡོད་པ་ཙམ་མ་ཟད་ད་ང་ཚོ་ད་ལྷོ་ཀོ་རི་ཡ་ད་ང་ཚོ་དེ་ད་ནུབ་ཕྱོགས་ཀྱི་ད་ང་ཚོ་མཚོ་འགྲམ་དེ་ཚོ་ལ་ད་འདི་ཡོད་རེད། ད་ཨ་རི་གི་དེ་རེད་ད་དམག་མཁའ་དམག་གི་དེ་དམག་སྒར་གལ་ཆེ་བོ་ག་ད་གཉིས་ཡོད་རེད་བ། ཨ་ནི་དེ་གི་མིང་མཁའ་དམག་དམག་སྒར་གལ་ཆེ་བོ་དེ་གཉིས་ཀྱི་མིང་ལ་ད་ང་ཚོ་ཨོ་སན་དང་ཀུ་ནན་ལ་གཉིས་ཡོད་རེད་བ། འོ་ད་དེ་གི་གང་ད་མཁའ་དམག་གི་དམག་སྒར་གཉིས་དེ་ཡིན་ན་རེད། གང་ད་དེ་གི་ཨ་རི་གང་ད་དམག་མི་12000དེ་གི་གང་ད་ཕེ་གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་ན་དེའི་སྐབས་སུ་ད་དེ་བཀག་ཡ་ཡང་མ་དེ་ནི་ཕར་གང་ད་རྒྱ་ནག་ལ་གང་ད་དཀའ་ངལ་སྤྲད་དེ་ནི་གང་ད་ད་ཕེ་ཨ་རི་ཐབས་ཇུས་གང་ད་ཞིག་དེ་ནི་རེད་བ། ད་དེ་ཚོ་ཤེས་གང་ད་དེ་ག་རེ་ཟ་ད་ལྷོ་ཀོ་རི་ཡའི་ནང་ལ་ཡོད་དེ་ད་ཨ་རི་གི་ད་མཁའ་དམག་དང་ཡང་མ་ཨ་རི་དམག་སྒར་དེ་གི་ནས་ཐད་ཀར་གང་ད་ཤར་རྒྱ་ནག་རྒྱ་མཚོ་དང་ཨ་ནི་མཚོ་སེར་པོ་གཉིས་བརྒྱུད་བྱས་ཐད་ཀར་ཕར་རྒྱ་ནག་ལ་གང་ད་བཙན་འཛུལ་བྱེད་ཆོག་ཆོག་ཞིག་གང་ད་ཡོད་རེད། ད་དཔེར་ན་དེ་ད་ལྟ་དེ་འགྲམ་ཕར་ཚུར་ད་རང་ལ་ད་རྒྱ་ནག་གི་ད་ལྟ་གྲོང་ཁྱེར་གལ་ཆེ་དང་ད་ཧྲང་ཧའེ་ཚོ་ཡོད་རེད་བ། འོ་ད་སོང་དེ་ནི་ཕར་ཐད་ཀར་གང་ད་ད་རྒྱ་ནག་ལ་དཀའ་ངལ་སྤྲད་ཡང་མ་གང་ད་རྒྱ་ནག་གི་ཕར་ནས་ཚུར་ད་རྒྱ་ནག་ནས་ཐའེ་ཝན་ལ་བཙན་འཛུལ་བྱེད་ཡོང་གི་རེད་བ། འོ་དེ་ཚོ་བཀག་ཐུབ་པའི་དེ་རིགས་གང་ད་པའི་གང་ད་ཁེ་བཟང་དེ་རིགས་གང་ད་གོ་སྐབས་ཞེ་པོ་ཞིག་གང་ད་ད་ཡོད་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ད་དེ་ད་ལྷོ་ཀོ་རི་ཡ་དེ་མཁའ་དམག་དེ་ནང་ལ་ད་ཨ་རི་དེ་རེད་ད་དམག་གི་གནམ་གྲུ་གཞན་ཚོ་F-16ག་ལ་གང་འཚམ་དེ་ནང་ཅིག་ཡོད་རེད་བ། འོ་དེ་ར་སོང་ད་གང་ད་F-16ཚོ་གང་ད་ད་དེ་འདྲས་ཀྱི་གང་ད་ཕའི་ཉེན་ཁ་བྱུང་ན་ལམ་སང་དེ་ནས་འཕུར་བྱས་གང་ད་ད་རྒྱ་ནག་གི་དེ་རེད་ད་དམག་གི་གནམ་གྲུ་ཚོ་བཀག་ཡ་ཡང་མ་ན་ཕར་རྒྱ་ནག་གི་སྐམ་ས་ཆེན་མོ་ལ་གཏོར་སྐྱོན་བཏང་དེ་འདྲས་གང་ད་ད་ཕའི་གོ་སྐབས་དང་ནུས་པ་ཞེ་པོ་ཅིག་གང་ད་ད་དང་པོ་དེ་ནས་ཡོད་རེད་བ། ཨ་ནི་ད་ད་ག་ད་ན་འདི་ད་ད་ལྷོ་ཀོ་རི་ཡའི་ནང་ད་ཨ་རི་གི་དེ་རེད་ད་དམག་སྒར་དང་དེ་རེད་ད་ང་ཚོ་ད་དམག་མི་ཡོད་པ་ཙམ་མ་ཟད་ད་ད་འདི་ད་ད་ལྟ་གི་དེ་ལ་ད་ལྷོ་ཀོ་རི་ཡའི་ངོས་ནས་དེ་རེད་ཨ་རི་ལ་རེ་བ་ག་རེ་བྱས་ས་ད་ད་ཨ་རི་གི་རྡུལ་ཕྲན་མཚོན་ཆ་ཚོ་གོ་ནས་ཕར་ལྷོ་ཀོ་རི་ཡའི་ནང་ལ་ད་བཞག་རོགས་བྱེད་ལབ་ཡོད་རེད་བ། ད་ད་ཅི་ད་སྔོན་མ་ད་ང་ཚོ་དམག་ཆེན་ད་ད་གཉིས་པ་སྐབས་སུ་ད་ཨ་རི་གི་རྡུལ་ཕྲན་མཚོན་ཆ་ཕར་ཡར་དེ་ནས་ད་ད་1992སྐབས་སུ་ཨ་རི་ཡང་རྡུལ་ཕྲན་མཚོན་ཆ་ཚང་མ་ཚུར་ཨ་རི་ལ་ད་ཁོ་ལེན་རོགས་ཚུར་ཕྱིར་འཐེན་ད་ད་ཕྱིར་ལོག་ག་ད་ཕྱིར་འཐེན་བྱེད་རོགས་བ། འོ་དེ་ར་ད་ད་ལྟའི་ཆ་ལ་གོ་ནས་ཕར་ལྷོ་ཀོ་རི་ཡའི་ནང་ག་ད་བཞག་དགོས་ལ་རེད་བ། ད་དེ་ད་ལྷོ་ཀོ་རི་ཡ་དེ་བཞག་དགོས་ལ་ཡིན་ད་ཁོང་ཚོ་ཕའི་རྒྱུ་མཚན་ག་རེ་ཟེར་ས་དེ་ད་ད་བྱང་ཀོ་རི་ཡ་ཞེ་པོ་དཀའ་ངལ་ཅིག་ག་ད་ལྷོ་ཀོ་རི་ཡ་ཅིག་སྟེགས་ལ་རེད་བ། འོ་དེ་རིང་གནད་འགག་ཅིག་ཞིག་ཆགས་ག་ད་ད་བཞག་དགོས་ལ་རེད་བ། ཨ་ནི་ད་གལ་སྲིད་དེ་བཞག་ན་ཡང་ཨ་རི་ལ་ཁེ་བཟང་ཡང་མ་ག་ད་ད་དེའི་འཁྲིས་ནས་ག་ད་ད་ག་ད་ཕར་རྒྱ་ནག་ལ་སྡིགས་ར་དང་ཉེན་བརྡ་སྤྲད་འགྲོ་ག་ད་ཅིག་རག་འདིར་བ། འོ་ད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 ང་པོ་ད་གང་ད་ལྷོ་ཀོ་རི་ཡ་བརྒྱུད་བྱས་དེ་འདྲ་གང་ད་ཕའི་རྒྱ་ནག་ག་རྒྱ་ནག་ལ་གང་ད་དེ་རིགས་ཀྱི་ད་ཕའི་ག་ད་ད་ཅིག་ཁ་ལོ་ད་ཉེན་བརྡ་སྤྲད་དེ་རིགས་གང་ད་ཕའི་ད་གནས་སྟངས་འདྲ་བོ་ཅིག་གང་ད་ཅིག་ཆགས་དེ་རེད། ཨོ་ཨ་ནི་ད་དུས་མཉམ་དེ་ལས་ཀྱང་གལ་ཆེ་དེ་ད་ང་ཚོ་ལྷོ་ཀོ་རི་ཡའི་འགྲམ་དེ་ལ་ཡོད་དུས་ད་ང་ཚོ་འཇར་པན་རེད་བ། ཨ་ནི་ད་འཇར་པན་གྱི་ནང་ལ་ད་ད་ཨ་རི་གི་དམག་མི་50000ཙམ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ད་ད་ད་ཕྱིའི་རྒྱལ་ལ་དེ་ཨ་རིའི་དམག་མི་ཡོད་རྒྱུ་ན་ད་ཨ་རིའི་དམག་མི་མང་ཤོས་དེ་ད་འཇར་པན་ནང་ལ་ཡོད་རེད་བ། ཨ་ནི་ད་དེ་ད་ད་དེ་འཇར་པན་ནང་ལ་ཡོད་རྒྱུ་ད་ད་ང་ཚོ་50000དེའི་ནང་ལོགས་དེ་ད་ཨ་རིའི་དམག་མི་མང་ཆེ་བ་ཕལ་ཆེར་ད་ལྟ་26000ཅིག་ག་པར་རེད་ཟེར་ན་ཨོ་ཀི་ན་ཝ་ལབ་མཁན་གླིང་ཕྲན་ནང་ལ་ཡོད་རེད་བ། ཨ་ནི་ཨོ་ཀི་ན་ཝ་གླིང་ཕྲན་ལབ་མཁན་དེ་ད་ད་འཇར་པན་གྱི་སྐམ་ས་ཞིག་དང་མ་འདྲ་བ་ཏིག་ཙམ་ད་ཐའེ་ཝན་མཉམ་དུ་ཞེ་པོ་ཉེ་བོ་ཡོད་དེ་ག་ད་གླིང་ཕྲན་ཞིག་ཆགས་ཡོད་རེད་བ། ད་དེ་ཡང་དེ་དཔེར་ན་དེ་གི་ཨོ་ཀི་ན་ཝ་གླིང་ཕྲན་ལབ་མཁན་དེ་ད་སྔོན་མ་ད་དེ་དམག་ཆེན་གཉིས་པ་སྐབས་སུ་ཨ་རི་གིས་འཛིན་སྐྱོང་བྱས་ཏེ་ད་དུང་ཅང་དེ་ཨ་རི་ག་ད་ད་ས་ཆ་རེད་བ། ད་ཡིན་ན་རྗེས་ལ་ད་ང་ཚོ་1972སྐབས་སུ་དེ་གི་གླིང་ཕྲན་དེ་ཕར་ཨ་རི་གིས་ད་གང་ལྟར་འཇར་པན་ལ་གང་ལྟར་ད་རྩིས་སྤྲོད་རྩིས་ལེན་འདྲ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གང་ལྟར་ད་དམག་མི་མང་པོ་ཞེ་པོ་བྱས་ན་ད་ཨོ་ཀི་ན་ཝ་གླིང་ཕྲན་ལབ་མཁན་དེ་རེད་བ། འོ་དེ་དེའི་ཤུགས་ལ་གང་ལྟར་ད་ད་ག་རེ་ཟེར་དེ་རྒྱ་ནག་གིས་ནི་ཐའེ་ཝན་ལ་བཙན་འཛུལ་བྱས་ན་ཨ་རིའི་དམག་མི་དེ་ནི་མར་ལམ་སང་ཐའེ་ཝན་ཕྱོགས་ལ་གང་ལྟར་འགྲོ་ཆོག་ཆོག་ཡང་མིན་ན་ཕར་གང་ལྟར་ད་རྒྱ་ནག་གིས་གང་ལྟར་ད་དམག་མི་དེ་བཀག་ཆོག་ཆོག་བྱས་རེད་བ། འོ་དེ་འདྲ་སོང་ད་དང་པོ་ད་གང་ལྟར་ད་ཕར་འཇར་པན་ནང་ལ་ད་ཨ་རི་གི་དམག་མི་ཡོད་པ་ཙམ་མ་དེ་ནང་མང་ང་དེ་ཨ་ནི་ཨོ་ཀི་ན་ཝ་གླིང་ཕྲན་ནང་དེ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨོ་ཀི་ན་ཝ་གླིང་ཕྲན་འགྲམ་ད་ག་རང་ཡང་ད་ལྟ་ང་ཚོ་གླིང་ཕྲན་གཞན་པ་ཕར་ས་དེ་ད་ལྟ་དེ་ད་དེ་ད་དེ་གི་གླིང་ཕྲན་དེ་ངའི་མིང་དྲན་པ་བརྗེད་རོགས། གང་ལྟར་དེ་གི་གླིང་ཕྲན་དེ་ན་ཡང་ད་ལྟ་ཨ་རི་གི་དམག་མི་དང་ཡང་མ་དེ་འདྲ་ཨ་རི་གི་ད་དམག་གི་དཔེར་ན་གནམ་གྲུ་གལ་ཆེ་ག་ལ་གང་འཚམ་ཞིག་གང་ལྟར་དེ་ན་ཡོད་ལ་རེད་བ། འོ་ད་དེ་ཚོ་ཞིག་ལ་གང་ལྟར་དེ་ནི་དམག་གང་ལྟར་ད་དེ་ག་རེ་ཟེར་དེ་ད་ལྟ་ཨ་རི་གང་ལྟར་ད་བཀག་ཆོག་ཆོག་འདྲ་བོ་ཞིག་གང་ལྟར་ཞིག་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ད་ལྟ་ཨོ་ཀི་ན་ཝ་ཙམ་མ་ཡིན་པ་ད་ལྟ་ཨོ་ཀི་ན་ཝ་གི་འགྲམ་དེ་བར་ཡང་ད་ང་ཚོ་འཇར་པན་ཁོ་རང་གི་དེ་རེད་ད་གླིང་ཕྲན་ཆུང་ཆུང་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་འདུག་རེད་བ། ཨ་ནི་ད་དེ་གི་གླིང་ཕྲན་དེ་ཚོ་ཡང་ད་ད་སྔོན་མ་དང་ཕལ་ཆེར་ད་ལྟ་ང་ཚོ་2000སྐབས་སུ་ད་ཡང་མ་དེ་གི་2008དེ་ཚོ་ངེད་ལ་ད་ཞེ་དྲག་ཞེ་དྲག་དེ་རེད་དམག་དང་འབྲེལ་བ་རྒྱུ་ཞེ་དྲག་ཅིག་གལ་ཅིག་ཆགས་ཀྱི་ཟེར་མ་རེད་བ། ད་ཡིན་ན་ད་ང་ཚོ་ན་ནིང་ད་ང་ཚོ་ད་ལྟ་2022གི་ལོ་ལ་ད་ག་རེ་ཟེར་དེ་ད་ད་ ར་ཤི་ཡ་ནས་ཚུར་ཡུཀ་རེན་ལ་ག་ད་དམག་ཞིག་རྒྱག་རེད་བ། འོ་དེ་རྒྱག་རེད་སོང་ནས་འཇར་པན་གྱི་ནས་ད་དེ་ཚོ་ནང་ལ་ཞེ་པོ་ཞིག་ག་ད་ག་རེ་ཟེར་ང་ཚོ་ད་དམག་གི་ཐོག་ནས་ཕེ་ད་ཞེ་པོ་ཞིག་ག་ད་དམག་མི་བཏང་ཡ་སོ་རེ་ཡང་མ་ག་ཕི་ན་མཚོན་ཆ་བཞག་སོ་རེ་ཡང་མ་ཞེ་པོ་ཞིག་ག་ད་ཡར་རྒྱས་བཏང་ཡ་ག་ད་ཅིག་འགོ་བཙུགས་ཟེར་རེད་བ། ད་དཔེར་ན་དེ་གི་གླིང་ཕྲན་དེ་ཚོ་མིང་ལ་ད་ང་ཚོ་དེ་རེད་བྱས། ད་དང་པོ་དེ་ལ་མོ་ཧི་ན་མ་ལབ་མཁན་དེ་རིགས་གླིང་ཕྲན་ཞིག་འདུག་རེད་བ། ཨ་ནི་དེ་ད་ང་ཚོ་ཏཱ་ར་མ་ལབ་མཁན་འདྲ་ཅིག་ཨ་ནི་ཨི་ཤི་ཀ་ལབ་མཁན་གླིང་ཕྲན་ཅིག་ཨ་ནི་ད་ཏཱ་ཁོ་ནི་ཡོ་ན་ཡོ་མི་ལབ་མཁན་རེད་བ། འོ་དེ་གླིང་ཕྲན་མང་པོ་ཞེ་པོ་ཅིག་འདུག་རེད་བ། ཨ་ནི་ད་དེ་ན་གླིང་ཕྲན་མཐའ་མ་དེ་ཐའེ་ཝན་དང་ཞེ་པོ་ཉེ་བོ་ཅིག་རེད་ཤག་རེད་བ། ད་དེ་ན་དཔེར་ན་དེ་གི་གླིང་ཕྲན་མཐའ་མ་དང་ཐའེ་ཝན་གཉིས་བར་ལ་ཕལ་ཆེར་ཀི་ལོ་མི་ཊར་70་ཙམ་མ་གཏོགས་མི་འདུག་རེད་བ། འོ་དེ་ཚོའི་ག་ད་ཉེ་བོ་ཞིག་ག་ད་ཆགས་འདུག་རེད་བ། འོ་དེ་ཚོ་ནང་ལ་ད་འཇར་པན་གྱི་ནས་ད་མཚོན་ཆ་ཞེ་པོ་བཞག་ཡ་ཡང་མ་དེ་ག་ལ་ཞེ་པོ་ཞིག་ག་ད་ཕེ་དམག་མི་བཀྲམ་ཡ་དེ་རིགས་ག་ད་ཕེ་ད་དེ་ཆ་ཅིག་བྱེད་དང་བྱེད་བཞིན་པ་གང་རེད་བ། འོ་དེ་འདྲའི་གནད་འགག་ཅིག་ནི་ད་ག་ད་དེ་ནི་མ་ད་ཨ་རི་གི་དམག་མི་དང་ཨ་ནི་འཇར་པན་གཉིས་ཆ་ག་ད་རྒྱ་ནག་གི་ག་ད་དམག་མི་བཀག་ཐུབ་ཡ་ཡང་མ་རྒྱ་ནག་གི་ག་ད་ཕེ་ག་ད་དཀའ་ངལ་འཕྲད་དེ་རིགས་ག་ད་གནད་འགག་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་རེ་ཟེར་ན་དེ་ཡིན་ད་འཇར་པན་གྱི་ངོས་ནས་དེ་རེད་ད་ཨ་རི་གི་དེ་རེད་ད་ཁས་ལེན་བྱས་པ་ནང་ལ་གི་དེ་རེད་ད་ཐའེ་ཝན་ག་དེ་རྒྱ་ནག་གི་དེ་རེད་ཐའེ་ཝན་རྒྱ་ནག་གི་ཐའེ་ཝན་ལ་བཙན་འཛུལ་བྱས་ན་དེ་ག་ཚོ་ཐའེ་ཝན་སྲུང་སྐྱོབ་བྱེད་མཁན་ཡོང་གི་ལ་ད་ཡ་མ་རེད། དེ་ན་ད་དེ་སྐབས་སུ་ག་ཚོད་ཐའེ་ཝན་དང་ཨ་ནི་རྒྱ་ནག་དམག་ཤོར་འདི་སྐབས་སུ་ཨ་རི་དེ་ལས་ཡིན་པ་རེད་བ། ཨ་ནི་དེ་གི་ཤུགས་ལ་གང་ལྟར་ཨ་རི་གི་དམག་སྒར་དེ་ད་འཇར་པན་གྱི་གླིང་ཕྲན་ཚོ་ཡོད་རྒྱུ་ལ་གང་ལྟར་རྒྱ་ནག་གི་གཏོར་སྐྱོན་བཏང་དེ་ཁོ་གསལ་པོ་གསལ་རྐྱང་རེད་བ། འོ་དེ་སྐབས་སུ་རྡོག་རྡོག་གང་ལྟར་རྒྱ་ནག་གིས་ནས་གང་ལྟར་འཇར་པན་གྱི་ས་ཆ་ནང་ལ་ད་གཏོར་སྐྱོན་དང་དེ་བཀང་བྲལ་བ། འོ་དེ་ཚོ་སྐབས་སུ་ཨ་ནི་འཇར་པན་ཡང་ད་ཨ་རི་མཉམ་དུ་ཡོང་བ་དེ་ཁོ་གཏན་འཁེལ་ཡོད་རོགས་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ནི་གང་ལྟར་ད་དེ་ནི་མ་འཇར་པན་དང་ཨ་རི་གཉིས་གང་ལྟར་ད་རྒྱ་མི་བཀག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡང་ད་ང་ཚོ་འཇར་པན་དང་ད་ང་ཚོ་ད་འདི་ག་རེ་ཟ་ཨ་རི་བར་གྱི་མཉམ་རུབ་བྱས་ཏེ་ཕེ་ད་ཁོང་ཚོ་གི་ད་ཕེ་རྒྱ་ནག་གི་དམག་མི་བཀག་ཡ་མ་ན་ཕེ་གང་ལྟར་ཁོང་ཚོ་ཅིག་ད་འཛིང་རག་འདྲ་བོ་ཅིག་ཡ་རེད་བ། འོ་ད་དེ་གལ་ཆེ་ག་ཆེ་ད་དེ་ད་ང་ཚོ་ད་རྒྱ་ནག་གི་ནས་ད་ད་ཚུར་ཐའེ་ཝན་ལ་དེ་རེད་བཙན་འཛུལ་བྱེད་ཡོད་སྐབས་སུ་ད་ད་ང་ཚོ་ག་རེ་ཟ་ན་དེ་ཐའེ་ཝན་ད་ང་ཚོ་ཕེ་ཤར་ཕྱོགས་ཅིག་རེད་བ། འོ་ད་དེ་ནི་ད་གང་ལྟར་རྒྱ་ནག་གི་ཐད་ཀར་ལམ་སང་ཚུར་བཙན་འཛུལ་བྱེད་ཐུབ་དེ་ག་རེ་ཟ་ན་ད་རྒྱ་ནག་དང་ཉེ་བོ་ཞེ་བོ་ཡང་མ་ག་རྒྱ་ནག་དང་ཕེ་ད་ཁོང་ཚོ་ཐད་ཀར་ཁེ་ཆགས་རེད་བ། འོ་ད་དེ་ནི་གང་ལྟར་ཚུར་ལམ་སང་གང་ལྟར་བཙན་འཛུལ་བྱེད་ཆོག་ཆོག་འདྲ་བོ་ཅིག་གང་ལྟར་ཅིག་ཡ་རེད་བ། ད་ཡིན་ན་ད་ལྟ་རྒྱ་ནག་ལ་དཀའ་ངལ་དེ་ག་རེ་ཟེར་ན་ང་ཚོ་ཐའེ་ཝན་གྱི་ད་ལྟ་ང་ཚོ་ནུབ་ཕྱོགས་ནས་བཙན་འཛུལ་བྱས་ཏེ་ཞེ་པོ་ཁག་པོ་ཆགས་ཏེ། ད་དེ་ག་རེ་ཟེར་བས་དེ་རྒྱ་ནག་དང་ང་ཚོ་བས་དེ་ས་ཆ་ཆགས་སྟངས་བས་ལོགས་ཀ་ཆགས་ཏེ་བས་དེ་ཨོ་པོ་ཟིཊ་ཆགས་ཏེ་རེད་བ། འོ་དེ་འདྲའི་གནད་འགག་ཞིག་སྐབས་སུ་ད་ལྟ་ད་རྒྱ་ནག་གི་ངོས་ནས་ད་ལྟ་ང་ཚོ་དེ་ག་རེ་ཟེར་ན་དེ་ད་ལྟ་ཐའེ་ཝན་དང་ཨ་ནི་ད་ལྟ་འཇར་པན་གྱི་གླིང་ཕྲན་ཚོ་དཀྱིལ་མ་ལ་དེ་ལམ་པ་ཞིག་རེད་བ། འོ་དེ་ནི་གྱིས་ཅན་ད་ལྟ་འཇར་པན་གྱི་ག་ཚ་དེ་ཐའེ་ཝན་གྱི་ད་ལྟ་ནུབ་ཕྱོགས་ལ་ག་ད་ལྟ་བཙན་འཛུལ་བྱས་མ་དེ་ན་ག་ད་གཏོར་སྐྱོན་བཏང་ག་ད་ལྟ་ཉེན་ཁ་ཞིག་གང་ལྟར་ཡོད་རེད་བ། འོ་དེ་འདྲ་གི་ད་གནད་འགག་ཅིག་ལ་གཞིགས་ཅན་ད་དེ་གི་ད་ཐའེ་ཝན་དང་ད་ང་ཚོ་ད་དེ་ག་རེ་ཟ་ཐའེ་ཝན་དང་ནུབ་ཕྱོགས་དང་ད་ང་ཚོ་ག་རེ་ཟ་དེ་འཇར་པན་གྱི་གླིང་ཕྲན་དཀྱིལ་མར་ཚུར་འགྲོ་སའི་ལམ་ཁ་ཞིག་འདུག་བ། འོ་ད་དེ་ཨ་རི་དང་ཨ་ནི་འཇར་པན་གྱི་ག་ད་བཀག་ཐུབ་པའི་དེར་གང་ལྟར་ཁེ་བཟང་གོ་སྐབས་ཞེ་པོ་ཅིག་གང་ལྟར་ཅིག་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ག་ཚོད་ད་དེ་གི་ལམ་པ་དེ་ནི་རྒྱ་མི་ཅིག་ཤོར་བ་ཡིན་ན་ཨ་ནི་ད་དེ་གི་གང་ལྟར་ཐའེ་ཝན་ལ་ཞེ་པོ་གྱོང་རག་ཡ་མ་གང་ལྟར་རྒྱ་མི་ལ་ཁེ་བཟང་ཞེ་པོ་ཅིག་གང་ལྟར་ད་རག་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་རེད་བ། ད་དེ་གང་འདྲ་ཟེར་ད་དེ་ངས་སྔོན་ལ་བཤད་པ་ནང་ལྟར་ཡིན་ད་ང་ཚོ་ག་རེ་ཟེར་ན་དེ། ད་ལྟ་ཐའེ་ཝན་གྱི་ཤར་ཕྱོགས་དང་ད་ནུབ་ཕྱོགས་དེ་ལ་ཁྱད་པར་ག་རེ་ཟེར་ད་ང་ཚོ་དེ་ཤར་ཕྱོགས་དེ་ཏིག་ཙམ་ང་ཚོ་ཁ་ལོ་ད་ཕེ་ཐང་འགྲོ་ཤར་ཐང་ག་རེད་བ། ཨ་ནི་དེ་ལས་ལྡོག་ད་ང་ཚོ་ད་ནུབ་ཕྱོགས་དེ་ཏིག་ཙམ་ང་ཚོ་རི་མང་པོ་ཞེ་པོ་ཡོད་རྒྱུ་དེ་རིགས་ག་ད་ད་གནས་སྟངས་ཤིག་ཆགས་དེ་རེད་བ། འོ་དེ་རིགས་གནད་འགག་ཞིག་སྐབས་སུ་ག་ད་རྡོག་རྡོག་ཤིག་ག་ད་ད་དེ་རིགས་ཐའེ་ཝན་གྱི་དམག་སྒར་གལ་ཆེ་བོ་ཡང་མ་དེ་ཡང་མ་ཐའེ་ཝན་གྱི་མཚོན་ཆ་གལ་ཆེ་བོ་མང་ཆེ་བ་ཞིག་ད་ནུབ་ཕྱོགས་ལ་སྦས་ཤག་ད་དེ་ཡང་རྡོག་ཤིག་ན་ད་ནུབ་ཕྱོགས་ལ་ད་རི་མང་ང་ཡོད་རེད། ཡང་མ་ཁེ་ཕན་ཏིག་ཙམ་ང་ཚོ་ས་ཆ་དེ་དུས་ཤིང་ནགས་མང་ཡོད་དེ་རིགས་ག་དཀྱིལ་མ་ནས་ཁོ་བཙན་འཛུལ་བྱས་དུས་ཚེ། ཁག་པོ་ཆགས་རེད་བ། འོ་དེ་རེད་སོང་ན་ཕེ་ནང་ལ་ད་དམག་སྒར་བྱས་བྱུང་མང་ཤོས་རེད་བ། ཨ་ནི་སོང་བས་ད་ལྟ་གནས་ཚུལ་ཁ་ཤས་ལ་བལྟས་ཁོ་ཚོ་གང་ལྟར་ཕེ་ན་ས་ཕུག་མང་པོ་ཞེ་པོ་ཅིག་བྱས་དེ་ཚོ་ནང་གང་ལྟར་སྦས་ནས་གང་ལྟར་ཅིག་བཞག་བཞག་རེད་བ། འོ་དེ་རིང་གནད་འགག་ཅིག་སྐབས་སུ་ཨ་ནི་དེ་ཚོ་ལ་རྒྱ་ནག་གིས་གཏོར་ཐུབ་པའི་ཞེ་པོ་ཁག་པོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེའི་གང་ལྟར་ཕེ་ད་གནད་འགག་ཅིག་ལ་གཞིགས་ཅན་ཐའེ་ཝན་གྱི་དེ་ད་ང་ཚོ་ནུབ་ཕྱོགས་ནས་མར་རྒྱ་ནག་ཡོང་བ་འདི་ག་ག་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ར་ཅིག་གང་ལྟར་ཅིག་ཆགས་བསྡད་བཞག་རེད་བ། ཨ་ནི་དེ་ཙམ་མ་ཡིན་པ། ཨ་ནི་ད་དེ་ལས་གལ་ཆེ་ཞིག་ག་ཚོད་ད་དེའི་སྐབས་སུ་ད་རྒྱ་མི་གིས་ཐའེ་ཝན་ཤར་ཕྱོགས་ནས་ཞེ་པོ་བཙན་འཛུལ་བྱས་ན་ནི་ད་ད་ཐའེ་ཝན་ལ་རོགས་པ་བྱེད་མཁན་ད་ཨ་རི་འདྲ་བོ་དང་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ལས་རེད་བ། ཨ་ནི་ཁོང་ཚོ་ཡོང་ས་གི་ད་ཕེ་ལམ་པ་ཡིན་ན་ཐའེ་ཝན་ནུབ་ཕྱོགས་དེ་རེད་བ། དེ་མ་གཏོགས་ཤར་དེ་ཡོང་ས་གལ་མ་རེད། ཤར་དེ་རྒྱ་མི་དང་ཁོ་ཐད་ཀར་ཁེལ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ནུབ་དེ་ཞེ་པོ་གལ་ཆེ་སོང་ཙང་ཨ་ནི་ད་ཨ་རི་གི་ནས་ད་འཇར་པན་དེ་ཚོ་གང་ལྟར་འགོ་བཙུགས་བྱས་ཨ་ནི་ད་ཕེ་གང་ལྟར་ད་ཐར་ས་མེད་ཀྱི་རོ་གང་ལྟར་ཞིག་ཟེར་ཤར་བ། འོ་དེ་འདྲ་སོང་ད་དེ་ད་ད་ག་རེ་ཟ་ཨ་ནི་ད་ཨ་རི་གི་ད་ད་གླིང་ཕྲན་དང་པོ་གི་འཐབ་ཇུས་དང་ད་དམག་གཞི་ནང་ལ་ད་ད་ལྟ་ལྷོ་ཀོ་རི་ཡ་དང་ཨ་ནི་འཇར་པན་དང་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཚིག་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ད་ལྟ་རྒྱ་ནག་གི་ངོས་ནས་ད་ད་ལྟ་བས་དེ་དམག་དེ་ཕྱིར་དུ་དེ་ང་ཚོ་ད་ད་འཇར་པན་གྱི་མཚོ་ནང་ལ་ཡང་ད་འགྲོ་ཡ་ད་ཁོ་ཉེན་ཁ་ཡོད་རེད་བ། འོ་དེ་སོང་ད་འཇར་པན་གྱི་མཚོ་ནང་ཡང་མ་འགྲོ་ཡ་ཆེད་དུ་ད་ད་འཇར་པན་དང་ལྷོ་ཀོ་རི་ཡ་ཡང་དཀྱིལ་མ་དེ་ལ་གང་ལྟར་ཨ་རིའི་དམག་མི་དང་ཁོ་ཚོ་བསྡོམས་བྱས་ཡང་ཕེབས་ནས་གང་ལྟར་བཀག་ཡ་ཐབས་ཤེས་ཅིག་གང་ལྟར་ཅིག་བཏིང་རེད་བ། འོ་དེ་སོང་ད་དེ་ད་ད་དམག་ད་ད་དེ་ཁ་ཚ་གླིང་ཕྲན་དང་པོ་གི་ད་འཆར་གཞི་ནང་དེ་འདྲ་འདྲ་བོ་དེ་གང་ལྟར་ཅིག་ཚིག་རེད་བ། ཨ་ནི་ད་དེ་ད་ང་ཚོ་གླིང་ཕྲན་དང་པོའི་འཆར་གཞི་དེ་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ་ད་ད་ང་ཚོ་ད་རུང་ང་ད་ཧྥི་ལི་པིན་ལྷག་དེ་རེད་བ། ད་དེ་ཧྥི་ལི་པིན་དེ་ག་རེ་བྱས་གལ་ཆེ་བ་ཆགས་ད་དེ་ང་ད་ད་ངས་ད་འཇར་པན་གྱི་འགྲེལ་བཤད་རྒྱག་གི་སྐབས་སུ་ད་ད་དེ་འཇར་པན་དང་ང་ཚོ་ཐའེ་ཝན་གྱི་ད་ད་ནུབ་ཕྱོགས་དེ་ག་ཚོད་རྒྱ་མི་ཅིག་ཤོར་བ་ན་དེ་གང་ལྟར་ཐའེ་ཝན་ལ་ཞེ་པོ་གང་ལྟར་གྱོང་རག་ལ་བ། འོ་དེ་ནང་ད་གི་ད་ད་ཧྥི་ལི་པིན་དང་ཡང་ཐའེ་ཝན་གྱི་དཀྱིལ་མ་དེ་ད་ང་ཚོ་ བ་ཤི་ཅ་ན་ལབ་མཁན་ཅིག་ཡོད་རེད། ད་བ་ཤི་ཅ་ན་ཡི་སྐབས་སུ་ཡང་དེ་རིང་ལམ་པ་གལ་ཆེ་ཤོས་རེད་བ། འོ་ཡང་རྒྱ་ནག་དེ་ནས་ཤོར་བའི་ཉེན་ཁ་ཡོད་རེད། ད་སྒང་ནས་མ་ཐར་ན་འོག་ནས་ཤོར་བའི་ཉེན་ཁ་ཡོད་རེད་བ། ཨ་ནི་འོག་ནས་ཤོར་ན་ཡང་དེ་ད་ཐའེ་ཝན་གྱི་ནུབ་ལ་གཏོར་སྐྱོན་དང་ཐའེ་ཝན་གྱི་ནུབ་ཏག་ཏག་བཟོས་ཏེ་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་གནད་འགག་ཅིག་ཆགས་ནས་ཨ་རི་གིས་ཡིན་ན་ད་ཧྥི་ལི་པིན་ནང་ཞེ་པོ་ཅིག་གང་ལྟར་ད་དམག་དང་ཞེ་པོ་ཅིག་གང་ལྟར་ཕེ་ནང་ད་གང་ལྟར་ད་འཛུལ་ཞུགས་བྱས་མ་རེད། གང་ལྟར་ཕེ་ནང་ཞེ་པོ་ཅིག་གང་ལྟར་ད་གྲ་སྒྲིག་བྱས་ཏེ་གང་ལྟར་ཅིག་འགོ་ཚུགས་ཚར་འོ། ད་དེ་ཡང་ཇི་ལྟར་ད་ང་ཚོ་ཧྥི་ལི་པིན་དང་ད་ང་ཚོ་ཁ་ས་དེ་ད་དེ་ཨ་རི་གཉིས་ཀྱི་ད་ལོ་རྒྱུས་ཀྱི་འབྲེལ་བ་དེ་ཡང་ན་ཁོ་གཉིས་ལ་དཀའ་ངལ་མང་པོ་ཞེ་པོ་འདུག་དེ་ན་དེ་ཚོ་ཚང་མ་ད་ང་ཚོ་ཤེས་དགོས་གལ་མི་འདུག་ར། དེ་ཡང་དེ་ཚོ་ཡང་ད་བསམ་དེ་རིང་པོ་ར་ཆགས་བསྡད་རེད་བ། ད་གང་ལྟར་དེ་ད་ང་ཚོ་ཧྥི་ལི་པིན་གྱི་ནང་ད་གང་ལྟར་ད་ལྟ་བར་དུ་གང་ལྟར་བསྡོམས་པའི་ཨ་རི་གི་དམག་སྒར་དགུ་ཙམ་ཡོད་རེད་བ། ད་དེ་ཡང་ད་ལྟ་སྔོན་མ་ད་ང་ཚོ་2014་སྐབས་སུ་ད་ཨོ་བྷ་མ་ད་དེའི་སྐབས་སུ་ད་ང་ཚོ་ཧྥི་ལི་པིན་སྲིད་འཛིན་གཉིས་པ་ལ་དེ་རེ་ཕྱིན་ཤག་ཆེ་ཨ་རི་གི་དམག་སྒར་ལྔ་ཞིག་དེའི་སྐབས་སུ་སླེབས་རེད་བ། ཨ་ནི་ད་དེའི་གི་རྗེས་ལ་ད་ད་ལོ་རང་ད་2023་གི་ལོ་ཡང་ད་ཧྥི་ལི་པིན་གཞུང་དང་ཨ་རི་གཞུང་གཉིས་བར་ལ་ད་ཕར་ཕྱིན་ཤག་ཆེ་དེ་རེ་ཨ་རི་གི་དམག་སྒར་གལ་ཆེ་གང་ལྟར་བཞི་ཅིག་སླེབས་ཡོད་པ། ཨ་ནི་ད་དེ་གི་དམག་སྒར་ད་བཞི་དང་སྔོན་མ་དགུ་ཚང་མ་བསྡོམས་མང་ཆེ་བ་ག་པར་རེད་ཟེར་ང་ཚོ་ལྷོ་རྒྱ་ནག་རྒྱ་མཚོ་དང་ཨ་ནི་ད་དེ་ག་རེ་ཟ། ཐའེ་ཝན་དང་ད་དེ་ཧྥི་ལི་པིན་ཉེ་བོ་ཡོད་རྒྱུ་ད་ང་ཚོ་ཕ་ཏི་གླིང་ཕྲན་ལུ་སན་གླིང་ཕྲན་དེ་ལ་རེད་བ། འོ་དེའི་འགྲམ་དུ་བ་ལ་གང་ལྟར་ཡོད་རེད་བ། འོ་དེ་ཚོ་ཤུལ་ལ་གང་ལྟར་ཨ་རི་གི་ནས་ད་དེ་ཚོ་ནས་གང་ལྟར་ཕར་ག་ག་དེ་གང་ལྟར་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་རེད་བ། ཨ་ནི་ད་དེ་ཡང་དཔེར་ན་ད་ང་ཚོ་ད་ཧྥི་ལི་པིན་ནང་ལ་ད་ཨ་རི་དང་ད་དེ་ད་ཧྥི་ལི་པིན་གཉིས་ཀྱི་ད་ཕར་དམག་སྦྱོང་བྱེད་སྟངས་ད་དེ་ན་ད་ལྟའི་ཆར་ཨ་རི་གི་དེ་འདྲའི་མཚོན་ཆ་ཞེ་ན་ཚོ་ང་ཚོ་ཧའི་མར་ལབ་མཁན་ཞེ་ན་ཚོ་ཡོད་བ། ད་ང་ཚོ་དེ་ག་རེ་ཟ་དེ། ད་ལོ་ད་ལྟ་ཡུཀ་རེན་གྱི་ནས་ད་ལྟ་ར་ཤི་ཡ་ནང་ལ་དམག་ནང་ལ་ཞེ་པོ་ཅིག་བེད་སྤྱོད་བྱས་རེད་བ། འོ་ད་དེ་གི་མཚོན་ཆ་མང་པོ་ཞེ་པོ་ཅིག་བས་ཧྥི་ལི་པིན་ནས་སླེབས་ཚར་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རི་གི་དེ་རེད་ད་དམག་གི་གནམ་གྲུ་ཞེ་ན་ཚོ་ང་ཚོ་F-15་ཡང་ཕེ་གང་ད་ད་ལྟ་ཧྥི་ལི་པིན་ནས་གང་ད་སླེབས་ཚར་རྒྱུ་རོགས་ཅིག་གང་ད་ཅིག་རེད་ཤག་རེད་བ། འོ་ད་དེ་ཚོ་ལྟའི་སྐབས་སུ་ད་ད་ལྟའི་ཆ་གང་ད་ཨ་རི་གི་ནས་གང་ད་ད་དེ་ནས་ཡང་གང་ད་ད་ཌོ་རོན་འཕང་ཆ་རོགས་ཅིག་གང་ད་ཅིག་ཟེར་ཚར་བ། ཨ་ནི་ད་དེ་གི་རྗེས་འདི་ད་ང་ཚོ་གླིང་ཕྲན་དང་པོ་གི་ད་འཆར་གཞི་དང་དམག་སྤྱི་མཐའ་མ་དེ་ག་པར་མཇུག་སྒྲིལ་རེད་ཟེར་མཇུག་སྒྲིལ་རེད། ད་དེ་ད་ང་ཚོ་སིང་ག་པུར་ནང་མཇུག་སྒྲིལ་ཡོད་རེད། ད་དེ་སྐབས་སུ་ང་ཚོ་ད་སིང་ག་པུར་གི་ནང་དེ་ད་ང་ཚོ་ཨ་རི་གི་ད་དམག་སྒར་འདྲ་བོ་ཅིག་ཡོད་རེད་བ། ཡོད་རེད་བ། ཨ་ནི་ད་སིང་ག་པུར་དེ་ད་གལ་ཆེ་ག་རེ་ཆགས་རེད། ད་དེ་ད་ང་ཚོ་ད་སིང་ག་པུར་དང་དེ་ད་ཕལ་ཆེར་མ་ལེ་ཤི་ཡ་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ལ་དེ་རེད་ང་ཚོ་མཚོ་ལམ་གལ་ཆེ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་དེ་གི་མཚོ་ལམ་དེ་མིང་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་མ་ལ་ཀ་སི་ཊེ་རེཊ་ལབ་རེད་བ། ཨ་ནི་ད་དེ་གི་མཚོ་ལམ་དེ་ཆ་ན་ང་ཚོ་རྦད་དེ་དེ་བརྒྱུད་ནས་འགྲོ་བ་ཡིན་ན་ཨ་ནི་ད་མགྱོགས་པོ་ཞེ་པོ་སླེབས་ཀྱི་ཡོད། ཡང་མ་གང་ལྟར་དེ་ནི་དེ་ཚོ་ཞེ་པོ་ཅིག་གང་ལྟར་ད་ཨིན་ཇི་སྐད་དུ་སེབ་བྱེད་དུ་ཡོད་རེད་བ། འོ་དེ་འདྲའི་གང་ལྟར་མཚོ་ལམ་གལ་ཆེ་དེ་ཨ་ནི་ཨ་རི་བཀག་ཡ་ཉེན་ཁ་ཡོད་ལ་རེད་བ། ཨ་ནི་ད་དེ་གལ་སྲིད་བཀག་ཡིན་ན་ཨ་ནི་རྒྱ་ནག་གི་དེ་ར་ང་ཚོ་སྣུམ་དང་གེ་སི་ད་བསྡོམས་པའི་གང་ལྟར་བརྒྱ་ཆ་60་དེ་གང་ལྟར་ཕྱི་ལོགས་ཡོང་གི་ཡོད་བ། འོ་དེ་ཚོ་ཚང་མ་དེ་ན་གང་ལྟར་བཀག་ཡ་གང་ལྟར་ད་ཉེན་ཁ་ཡོད་རེད་བ། ཉེན་ཁ་ཡོད་རེད་བ། འོ་དེ་གང་ལྟར་ད་ཨ་རི་གང་ལྟར་ད་གླིང་ཕྲན་དང་པོའི་གང་ལྟར་ཐབས་ཇུས་མཐའ་མ་དེ་གང་ལྟར་ད་དེ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གི་ད་གནད་འགག་ཆེན་གང་ལྟར་རྡོག་རྡོག་གང་ལྟར་ཨ་རི་གི་ནས་ད་གང་ལྟར་གལ་སྲིད་རྒྱ་མི་གི་ཚུར་ཐའེ་ཝན་ལ་བཙན་འཛུལ་བྱས་ན་ད་གང་ལྟར་ཨ་རི་ཁོ་རང་ནས་ད་འགྲོ་མ་ཐུབ་ན་གང་ལྟར་ད་ཨ་རི་གང་ལྟར་ད་གང་འདྲ་བཀག་གི་མེད། གང་ལྟར་ད་གླིང་ཕྲན་དང་པོའི་གི་ད་འཆར་གཞི་དེ་དེ་ཆགས་བསྡད་རེད་བ། ཨ་ནི་ད་དེ་གི་རྗེས་ལ་ང་ཚོ་ད་གླིང་ཕྲན་གཉིས་པ་གི་འཆར་གཞི་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་ལྟ་ཡ་འདྲ་བོ་ཅིག་ཡང་མིན་ད་དེ་གི་རྗེས་ལ་ངས་བཤད་ཐབས་ཤེས་བྱེད་རེད་བ། ཨ་ནི་ད་དེ་ཡང་ད་གལ་སྲིད་དེ་བྲོ་བ་ཆེ་བ་ན་ངས་དེ་ལ་མཆན་བྲིས་ཤོག་ན་ངས་དེ་ད་བཟོ་ཡ་ཐབས་ཤེས་བྱེད་རེད་བ། ཡང་གལ་སྲིད་ད་ཆོ་མི་འགྱུར་བ་མཐོང་ན་ཡང་ངས་བཟོ་ད་ནས་དེ་འཕྲོ་བརླག་འགྲོ་ཆགས་བསྡད་བ། ཨ་ནི་ད་དེ་ལས་གལ་ཆེ་དེ་གལ་སྲིད་ད་ལྟ་ཨ་རི་དང་ད་ལྟ་ཨ་རི་གི་ནས་དེར་ཐབས་ཇུས་བྱས་ན་ཚོ་མང་པོ་ཞེ་པོ་ཅིག་ག་ད་བཏིང་འདུག་བ། འོ་དེ་བཏིང་ན་རྒྱ་མི་ཡང་དེ་གསལ་པོ་གསལ་རྐྱང་མགོ་ཚོས་རོ། རྒྱ་མི་ཡང་དེར་ཁུག་པ་གལ་མ་རེད་བ། འོ་ད་སོང་ཨ་ད་རྒྱ་མི་གི་ཡང་དེ་གི་ཐབས་ཇུས་ལ་གཞིགས་བྱས་ཡང་ཁོང་ཚོ་གི་ཐབས་ཇུས་ག་རེ་བཏིང་འདུག་ཡང་མིན་ན་ཁོང་ཚོ་དེ་ལ་གཞིགས་པའི་ཡང་ཕའི་འཆར་གཞི་ཅིག་ག་རེ་བཏིང་འདུག་ལ་ད་ང་ཚོ་ད་ལྟ་བརྙན་ཐུང་རྗེས་མ་ཚོ་ནང་བཞིན་བཟོ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་བྱེད་དེ་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཐའེ་ཝན་དང་ཨ་རི་དང་ད་ང་ཚོ་ད་རྒྱ་ནག་ཁོང་ཚོ་གི་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་བྱ་ཡོང་ཡ། ལགས་སོ། ཐུགས་རྗེ་གནང་།